From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145། བོད་ཟླ་2པའི་ཚེས་1དང་། སྤྱི་ལོ་2017ལོའི་ཟླ་བ་3པའི་ཚེས་18ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་11ནས་12བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། དགོས་འདུན་གཙོ་བོ་འདྲ་བོ་དེ་ད་ལྟ་ང་ཚོ་འཕྲེད་དར་ནང་ལ་ཡོད་པ་ནང་བཞིན་རེད། སྐུ་ངོ་སྲིད་སྐྱོང་མཆོག་དང་ཨ་ནི་སྤྱི་འཐུས་སྐུ་ངོ་བསྟན་པ་ཡར་འཕེལ་ལགས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རོགས་ཞེས། ཁོང་ཚོ་གི་རེ་འདུན་ག་རེ་ཡོད་པ་ནས་གསུང་ཆོག་གི་རེད། ཆགས་བསྡད་ཡོད་རེད། སྤྱིར་བཏང་མཛད་ཆེན་མ་འདྲ་བ་མང་པོ་ཡོད་རེད། དེའི་ཁྲོད་ཐུན་མོང་མ་ཡིན་པའི་མཛད་ཆེན་བཞི་དེ་ཡོད་རེད། དེའི་ནང་གི་ཡ་གྱལ་གྱི་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་དེ་རྗེ་རིན་པོ་ཆེ་གི་མཛད་ཆེན་ཅིག་ཆགས་བསྡད་ཡོད་རེད། ལྷན་རྒྱས་ཚོས་གོང་གསན་པའི་གནས་ཚུལ་དང་། དེ་མིན་ལྷན་རྒྱས་ཚོར་བོད་དོན་དང་འབྲེལ་ཡོད་གནས་ཚུལ་གཞན་ཁག་ཅིག་བཅས་རིམ་པས་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཐའེ་ཝན་དང་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་སོགས་ཕྱོགས་ཕན་ཚུན་ཤར་བསྐྱོད་བྱེད་ཆོག་པའི་ཁྲིམས་གཞི་ཞིག་གཏན་འབེབས་བྱས་ཡོད་པ་དེ་ལ། རྒྱ་ནག་གཞུང་གིས་ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་ཏེ། ཨ་མི་རི་ཀས་ནོར་འཁྲུལ་བཟོས་པ་དེ་ལ་བཟོ་བཅོས་བརྒྱབ་དགོས་ཀྱི་རེད་ཅེས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་དང་ཐའེ་ཝན་གཞུང་གི་དཔོན་རིགས་མཇལ་འཕྲད་ཡོང་རྒྱུ་དང་འབྲེལ་བའི་ཐའེ་ཝན་འགྲུལ་བཞུད་ཁྲིམས་ཡིག་ཞེས་པར་མཚན་རྟགས་བསྐྱོན་པར་བརྟེན། གཟའ་སྤེན་པའི་ཉིན་རྒྱ་ནག་གཞུང་གིས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་འགྲེལ་བརྗོད་བྱས་འདུག་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གིས་དེའི་སྐོར་གསལ་བསྒྲགས་སྤེལ་བར་གཞིགས་ན། འབྲེལ་ཡོད་ཐའེ་ཝན་འགྲུལ་བཞུད་ཁྲིམས་ཡིག་ལ་བརྟེན། རྒྱ་ནག་གཅིག་གི་རྩ་འཛིན་ལ་རྡོག་རོལ་ཚབས་ཆེན་པོ་བཏང་ཡོད། རྒྱ་ནག་གཞུང་ལ་དེའི་ཐད་འདོད་བློ་རྩ་བ་ནས་མེད་པའི་སྒོ་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་འཁོད་འདུག་ཨ་མི་རི་ཀའི་གཞུང་གིས་ཐའེ་ཝན་དང་གཞུང་གི་འབྲེལ་ལམ་འཛུགས་རྒྱུ་ཡང་ན་ད་ལྟའི་འབྲེལ་ལམ་དེ་ཡར་རྒྱས་གཏོང་རྒྱུ་མཚམས་འཇོག་བྱེད་དགོས་ཞེས་རྒྱ་ནག་གཞུང་གིས་བརྗོད་ཡོད། འོན་ཀྱང་ཐའེ་ཝན་གཞུང་གིས་སྲིད་འཛིན་ཊམ་གྱིས་མཚན་རྟགས་བསྐྱོན་པའི་རྗེས་ཁྲིམས་ཆགས་པར་དགའ་བསུ་ཞུས་པ་དང་། ཨ་མི་རི་ཀས་ཐའེ་ཝན་མཚོ་གླིང་ལ་རྒྱབ་སྐྱོར་ཡོད་པར་ལེགས་གསོལ་ཞུས་འདུག་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་སྤེལ་བར་གཞིགས་ན། ཨ་མི་རི་ཀ་དང་འབྲེལ་ལམ་བཟང་པོ་མུ་མཐུད་རྒྱུ་ཡིན་པ་དང་། རིམ་པ་ཚང་མའི་ཐོག་འགན་འབྲེལ་གཏིང་ཟབ་ཏུ་གཏོང་རྒྱུ་ཡིན་ཞེས་བརྗོད་པ་དང་། ཐའེ་ཝན་དང་ཨ་མི་རི་ཀའི་འབྲེལ་ལམ་ནི་ཐག་ཉེ་པོ་ཡོད་པ་དང་། ཉེ་བའི་ལོ་ཤས་ནང་ཕྱོགས་གཉིས་ཀའི་འབྲེལ་ལམ་སྲ་བརྟན་དུ་ཕྱིན་ཡོད་པ་དང་། སྐུ་ཞབས་ཊམ་གྱིས་སྲིད་འཛིན་གྱི་འགན་དབང་བཞེས་པ་ནས་བཟུང་། ཐའེ་ཝན་དུ་ཨ་མི་རི་ཀའི་འཛིན་སྐྱོང་ནས་མཐོ་རིམ་ལས་བྱེད་ཕེབས་མཁན་མང་དུ་ཕྱིན་ཡོད་ཅེས་འཁོད་ཡོད། གཟའ་པ་སངས་ཉིན་སྲིད་འཛིན་ཊམ་གྱིས་ཁྲིམས་འཆར་ལ་མཚན་རྟགས་བསྐྱོན་ཏེ། པེ་ཅིན་གཞུང་གིས་དེ་སྔའི་ཉེན་བརྡ་བཏང་ཡང་སྣང་མེད་དུ་བཏང་ཡོད་པ་རེད། ཕོ་བྲང་དཀར་པོས་གསུངས་ན། ཁྲིམས་གསར་པ་དེ་ལ་བརྟེན་ནས་ཨ་རི་དང་ཐའེ་ཝན་གྱི་དཔོན་རིགས་ཐུག་འཕྲད་བྱེད་རྒྱུ་མང་དུ་གཏོང་ཐུབ་པའི་ལམ་ཁ་ཞིག་སྒོ་ཕྱེ་ཡོད་རེད་ཅེས་བརྗོད་ཡོད། ཁྲིམས་ནང་གསལ་བ་ལྟར་ན། ཨ་མི་རི་ཀའི་གཞུང་གིས་རིམ་པ་མཐོ་དམན་བར་གསུམ་གྱི་ལས་བྱེད་པ་རྣམས་ཐའེ་ཝན་དུ་གནས་རིམ་དང་མཚུངས་པའི་དཔོན་རིགས་ཐུག་འཕྲད་བྱེད་རྒྱུའི་འགྲུལ་བཞུད་བྱེད་འཇུག་རྒྱུ་ཡིན་ཞིང་། ཨ་མི་རི་ཀའི་གཞུང་གིས་ཐའེ་ཝན་གྱི་རིམ་པ་མཐོ་བའི་དཔོན་རིགས་རྣམས་ཨ་མི་རི་ཀར་གུས་ཞབས་ཚད་ལྡན་ངང་ཕེབས་བཅུག་པ་དང་། ཨ་མི་རི་ཀའི་ཕྱོགས་ཀྱིས་གནས་རིམ་དང་མཐུན་པའི་དཔོན་རིགས་རྣམས་ཐུག་འཕྲད་བྱེད་འཇུག་རྒྱུ་ཡིན་པ་རེད། རྩ་བའི་ཕྱི་ལོ་1949ལོར་རྒྱ་ནག་གི་ནང་འཁྲུག་མཇུག་སྒྲིལ་བ་ནས་བཟུང་། ཐའེ་ཝན་ནི་རང་སྐྱོང་གནས་བབ་འོག་ཡོད་པའི་གླིང་ཕྲན་ཞིག་ཆགས་ཡོད་ཀྱང་། རྒྱ་ནག་གཞུང་གིས་ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཡིན་པ་དང་། དགོས་གལ་བྱུང་ན་དམག་ཤུགས་བེད་སྤྱོད་བཏང་སྟེ་བསྐྱར་དུ་གཅིག་སྒྲིལ་བཟོ་རྒྱུ་ཡིན་པ་བསམ་གཞིག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་སུ་ཁྲིམས་འཆར་དེ་ཐོག་མར་མངའ་སྡེ་ཨོ་ཧ་ཡོའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་སི་ཊིབ་ཆ་པོཊ་གྱིས་ངོ་སྤྲོད་བྱས་པ་དང་། དེ་རྗེས་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀར་ཁྲིམས་ཆགས་རྒྱུའི་དགོས་ངེས་རྒྱབ་སྐྱོར་ཐོབ་ཡོད་པ་རེད། ཕྱི་ལོ་1979ལོ་ནས་བཟུང་ཨ་མི་རི་ཀ་དང་ཐའེ་ཝན་གྱི་གཞུང་དང་གཞུང་བར་འབྲེལ་ལམ་ཡང་ན་འགན་འབྲེལ་མེད་པར་བརྟེན། འདི་ལོ་ཨ་མི་རི་ཀའི་གཞུང་གིས་ཐའེ་ཝན་འགྲུལ་བཞུད་ཁྲིམས་གཏན་འབེབས་བྱས་ཏེ། ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་ལམ་མགྱོགས་པོ་ཡར་རྒྱས་གཏོང་རྒྱུའི་མཚོན་རྟགས་ཡིན་པ་རེད་ཅེས་ཐའེ་ཝན་གསར་ཁང་ཞེས་པས་གནས་ཚུལ་སྤེལ་འདུག་ཁྲིམས་དེ་ངེས་པར་དུ་བྱེད་དགོས་པ་དང་སྒྲུབ་དགོས་པ་ཞིག་མ་ཡིན་པས། ཨ་མི་རི་ཀ་དང་ཐའེ་ཝན་གཞུང་གི་དཔོན་རིགས་ཚོས་དགོས་གལ་གཟིགས་ན་ཕན་ཚུན་མགྲོན་འབོད་དང་ཐུག་འཕྲད་བྱས་ཆོག་གི་ཡོད་པ་རེད། ཁྲིམས་གཏན་འབེབས་བྱུང་བར་བརྟེན། ཐའེ་ཝན་གྱི་མཐུན་གྲོགས་རྒྱལ་ཁབ་ཆེ་ཤོས་ཨ་མི་རི་ཀར་ཚོང་འབྲེལ་དང་སྲུང་སྐྱོབ་སྲིད་ཇུས་བཟོ་རྒྱུ་ལས་སླ་རུ་འགྲོ་རྒྱུ་ཡིན་པ་གནས་ཚུལ་སྤེལ་ཡོད་པ་དང་། ཨ་མི་རི་ཀར་ཐའེ་ཝན་གྱི་གཞུང་ཚབ་ཁང་མེད་ཀྱང་། ཐའེ་པེ་དཔལ་འབྱོར་རིག་གཞུང་སྐུ་ཚབ་ལས་ཁུངས་ཞེས་པ་བརྒྱུད་འབྲེལ་ལམ་གཙོ་བོ་གཉེར་བཞིན་ཡོད་པ་དང་། ཐའེ་ཝན་འགྲུལ་བཞུད་ཁྲིམས་གཏན་འབེབས་མ་བྱུང་པའི་ཟླ་བ་ཁ་ཤས་ཀྱི་སྔོན་ལ། ཐའེ་ཝན་དུ་ཨ་མི་རི་ཀའི་ལྟེ་གནས་ཁང་ཞེས་པ་ལས་ཁུངས་གསར་པ་ཞིག་དབུ་འབྱེད་བྱས་ཡོད་པ་དང་། དེ་ལ་བརྟེན་ནས་རྒྱལ་འབྲེལ་ཡར་རྒྱས་ཕྱིན་པའི་མཚོན་རྟགས་རན་པོ་དང་མངོན་གསལ་ཅན་དུ་གྱུར་ཡོད་ཅེས་ཐའེ་ཝན་གསར་ཁང་གིས་གནས་ཚུལ་སྤེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རེས་གཟའ་སྤེན་པ་ཉིན་བཞུགས་སྒར་དུ་ས་ཕྱོགས་ཁག་ནས་ཕེབས་པའི་བོད་མི་70་ཙམ་གྱིས་འདུ་འཛོམས་གནང་སྟེ། སྲིད་སྐྱོང་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སོགས་བཟང་སྤྱོད་ཀྱི་ཐོག་ནས་ལས་གནས་ནས་དགོངས་པ་ངེས་པར་དུ་ཞུ་དགོས་ཀྱི་རེད་ཅེས་ངོ་རྒོལ་གྱི་སྐད་འབོད་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། བཞུགས་སྒར་དུ་དྲང་བདེན་ལ་རྒྱབ་སྐྱོར་ཟེར་བའི་ལས་འགུལ་ཚོགས་པས་སི་པོལ་ཐང་དུ་དེ་རིང་ནས་ཕྱི་ཚེས་24་བར་ཞི་བའི་ངོ་རྒོལ་གནང་བཞིན་འདུག། དེ་ཡང་སྔ་ལོའི་སྤྱི་ཟླ་11་པའི་ནང་འཛིན་སྐྱོང་བཀའ་ཤག་ནས་སྐབས་དེའི་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་སྤྱི་ཟླ་11་པའི་ཚེས་30་ནས་ལས་མཚམས་འཇོག་པའི་གནས་ཚུལ་ཞིག་བྱུང་བའི་རྗེས། སྤྱི་ཚོགས་ཁྲོད་ཐག་གཅོད་དེ་དྲང་བདེན་ཞིག་བྱུང་མིན་ཐད་ལབ་གླེང་དང་གསལ་བཤད་རིམ་པ་བྱུང་བའི་གནས་སྟངས་ཤིག་ཆགས་ཡོད་པ་མ་ཟད། དེ་རིང་ཕྱི་ཚེས་17་ནས་གངས་ཅན་སྐྱིད་གཤོངས་ཀྱི་སི་པོལ་ཐང་དུ་དྲང་བདེན་ལ་རྒྱབ་སྐྱོར་ཟེར་བའི་མིང་བྱང་འོག་ས་ཁུལ་འདྲ་མིན་ནས་ཡིན་པའི་བོད་མི་70་བརྒལ་བས་ངག་བཅད་ཀྱི་ཞི་རྒོལ་ལས་འགུལ་ཞེས་པ་ཞིག་སྤེལ་བཞིན་འདུག་པས། ལས་འགུལ་དེའི་དགོས་དོན་གཙོ་བོ་གང་ཡིན་མིན་ལས་འགུལ་གྱི་མགྲིན་ཚབ་པ་ཨ་རི་ནིའུ་ཡོག་ནས་ཡིན་པའི་འཕྲིན་ལས་སྐལ་བཟང་ལགས་སུ་བཀའ་འདྲི་ཞུ་སྐབས། ད་དགོས་དོན་གཙོ་བོ་འདྲ་བོ་དེ་ད་ལྟ་ང་ཚོ་འཕྲེད་དར་ནང་ལ་ཡོད་པ་ནང་བཞིན་རེད། སྐུ་ངོ་སྲིད་སྐྱོང་མཆོག་དང་། ཨ་ནི་སྤྱི་འཐུས་སྐུ་ངོ་བསྟན་པ་ཡར་འཕེལ་ལགས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རོགས་ཞེས། ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ང་ཚོ་དགོས་དོན་ག་རེ་ཟེར་ལབ་པ་ཡིན་ན། ད་ད་རིང་གི་གནས་ཚུལ་འདི་རྙོག་དྲ་མང་པོ་ཅིག་ད་ཅིག་ཡོད་དེ་སྤྱི་ཚོགས་ནང་ལོགས་ལ་ཡ། ད་དེ་ཚོ་གལ་སྲིད་གལ་ཆེན་པོ་ཟེར་གྱི་ཡོད་པ་ཡིན་ན། ཨ་ནི་ད་སུ་བདེན་པ་ཡིན་མིན་ལ་མ་ལྟོས་པའི་ཨ་ནི་དམིགས་བསལ་ཚོགས་ཆུང་ཅིག་བསྐོ་རོགས་བྱེད། འདི་གཞི་བཟུང་གི་ཨ་ནི་ད་ཅིག་ང་ཚོ་ཕྱག་ལས་གནང་བ་ཡིན་ན་ཡག་པོ་འདུག། འདི་མེད་པ་ཡིན་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མ་དགོས་ཡ་དེ་གང་ཅི་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ཅིག་ང་ཚོའི་ངོས་ཕྱོགས་ནས་གང་ཅི་དེ་འདྲ་མཐོང་ཡོང་གི་འདུག་ཟེར་ནས་ཞུ་ཡ། གནད་དོན་འདིའི་ཐད་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སུ་དགོངས་ཚུལ་བཀའ་འདྲི་ཞུས་དུས། ཨ་ལས་ལགས་སོ་ལགས། ད་ལྟ་དེ་ད་དེ་རིང་མར་ངོ་རྒོལ་གྱི་ང་གི་མིང་དང་པར་དེ་འདྲ་འཁྱེར་ནས་ཁ་ཤས་ཅིག་ཡོང་གི་ཡོད་ས་རེད། ཨ་ནི་དེ་ཚོ་སྐོར་ལ་སྤྱི་བཏང་གི་ག་རེ་གསུང་གི་ཡོད་ན་ཡག་པོ་ཞེ་དྲག་ང་རང་ངོས་ནས་ཧ་གོ་གི་མི་འདུག། ད་ཁ་སང་གྲོས་ཚོགས་ཚོགས་དུས་བཞི་པ་གི་ཐོག་ལ་ཅིག་ད་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ད་དེ་འདྲ་གི་ཅིག་མཛད་སྒོ་ལ་ཕེབས་ཕྱོགས་ཀྱི་ཐོག་ནས་བཀའ་མོལ་ཅིག་བྱུང་བ་རེད། ཨ་ནི་དེ་དགའ་ལྡན་ཕོ་བྲང་རང་གི་གསལ་བཤད་གནང་བྱས། གྲོས་ཚོགས་ཀྱི་ཚོགས་གཙོ་གི་མཇུག་སྡོམ་གྱི་ཐོག་ནས་གསུང་བཤད་གནང་བྱས་གཙང་མ་གཙང་རྐྱང་ཆགས་ཟིན་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་སྐོར་ལ་ཡང་བསྐྱར་གསུང་གི་ཡོད་ནའང་ཁོང་རྣམ་པ་ཐམས་ཅད་ཀྱིས་དེ་གྲོས་ཚོགས་ཀྱི་ལས་རིམ་དེ་ཞིབ་ཚགས་པོ་དང་མགོ་ནས་མཇུག་བར་དུ་ཡག་པོ་ཅིག་གཟིགས་རོགས་གནང་ཟེར་ནས་དེ་ཤོད་ཀྱི་མ་གཏོགས། ད་གཞན་ཁོང་རྣམ་པ་ག་རེ་གསུང་གི་ཡོད་ན་ང་རང་གིས་མགོ་ཞེ་དྲག་ཚོས་གི་མེད། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཀའ་འདྲི་ཞུ་སྐབས། ཁོང་གིས་དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིར་གནང་བའི་མང་གཙོའི་ཁེ་དབང་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག། ཁོ་རང་ཚོ་གི་རེ་འདུན་ག་རེ་ཡོད་པའི་ནས་གསུང་ཆོག་གི་ཡོད་རེད། ཨ་ནི་གཞི་རྩའི་རེ་འདུན་དེ་ལ་མོས་མཐུན་མེད་དགོས་དོན་འདི། སྲིད་སྐྱོང་ལྟ་བུ་ཡིན་པ་ཡིན་ན། ཨ་ནི་ཐེངས་གཉིས་མི་མང་ནས་མང་གཙོ་ལམ་ལུགས་ཐོག་ནས་འོས་བསྡུ་བདམས་བྱས་སླེབས་བཞག་མི་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཐེངས་གཉིས་འདི་ཨ་ནི་ཆོལ་ཁ་གསུམ་ཆོས་བརྒྱུད་ད་ག་ནང་བཞིན་བྱང་ཨ་རི་འཛམ་གླིང་ཡོངས་ལ་བོད་པ་ཡོད་སའི་ཚང་མ་ནས་འོས་འཕེན་བྱས། འོས་ནི་ཚད་མཐོ་པོ་བླུགས་བྱས། ཨ་ནི་དེ་སླེབས་བཞག་པའི་གི་སྲིད་སྐྱོང་ཡིན་དུས་སྐབས་ལ་ཨ་ནི་མི་མང་ལ་འགན་འདི་ཡོད་རེད། ད་ག་ནང་བཞིན་གྲོས་ཚོགས་ལ་ཨ་ནི་འོས་མི་བཏོན་པ་ལྟར་ཨ་ནི་གྲོས་ཚོགས་ནས་ཨ་ནི་བཀའ་བློན་རྣམ་པ་ལ་ཨ་ནི་རྒྱབ་སྐྱོར་གནང་བྱས་འདེམས་བཞག་པའི་གི་བཀའ་ཤག་ཆགས་ཡོང་གི་ཡོད་རེད། དེ་སོང་ཙང་ཨ་ནི་མང་གཙོ་མང་ནས་འགྲོ་སྟངས་འགྲོ་ལུགས་མང་གཙོ་ལམ་ལུགས་ཐོག་ནས་འགྲོ་སྟངས་འགྲོ་ལུགས་འོས་འཕེན་བྱས་བདམས་བཞག་པའི་མི་ཆགས་ཡོང་དུས་སྒང་ལ་མང་གཙོར་འགན་འཁྱེར་འགྲོ་བསྡད་ཀྱི་ཡོད། ཨ་ནི་ཁོ་རང་ཚོ་གི་ག་རེ་གསུང་ཡ་ཡོད་པ་ཡིན་ནའི་འདི་ལ་ང་ཚོ་ག་རེ་ཟེར་དགོས་རེད། བཀའ་ཤག་གཟིགས་སྟངས་འདི་ཁོ་རང་གཏམ་བརྗོད་རང་དབང་ལག་བསྟར་བྱེད་ཀྱི་འདུག། གཏམ་བརྗོད་རང་དབང་ལག་བསྟར་བྱེད་ཆོག་གི་རེད། གཞི་རྩའི་སྲིད་སྐྱོང་མཆོག་གིས་ཁ་སང་གྲོས་ཚོགས་སུ་དེ་རིང་གི་ཞི་རྒོལ་དེ་དང་འབྲེལ་ནས་སྤྱི་འཐུས་ཤིག་གི་དྲི་བར་ལན་འདེབས་གནང་དུས། སྐུ་ཚབ་དོན་གཅོད་འཕོ་འགྱུར་གནང་རྒྱུའི་སྐུ་དབང་བཀའ་ཤག་ལ་ཡོད་པ་ཞིག་དང་ཕན་ཚུན་ཡིད་ཆེས་མ་འདང་བའི་རྐྱེན་པས་ཡིན་སྐོར་གསུངས་པ་དང་ཆབས་ཅིག། གསལ་བཤད་དེ་དག་ཐུགས་བློ་མ་ཁེངས་པ་བྱུང་ན་ཁྲིམས་ཁང་ལ་གཏུག་དགོས་སྐོར་གསུངས་སོང་བས། འཕྲིན་ལས་སྐལ་བཟང་ལགས་སུ་འདིའི་ཐད་དགོངས་ཚུལ་ཞིག་བཀའ་འདྲི་ཞུ་དུས། ཁྲིམས་ཁང་ལ་གཏུག་ཡས་ལབ་ཡས་དེ་ད་ཅིག་རྙོག་དྲ་སེལ་ཡས་ཀྱི་ཅིག་འགན་འཁྱེར་དང་བསམ་བློ་རྩ་བ་ཉིད་ནས་མེད་པའི་གི་ང་འདྲ་བོ་བྱས་ན་དེ་འདྲ་མཐོང་བསྡད་ཀྱི་ཡོད། ནང་མི་གཅིག་ནང་ལོགས་ལ་ཡིན་པ་ཡིན་ན་རྙོག་དྲ་བྱུང་སོང་ན་ཁྲིམས་ཁང་ལ་འགྲོ་ཡ་དེ་ང་ཚོ་མཐའ་མ་མཐའ་མ་ལ་ཕར་བཞག་གི་རེད་བ། འདི་ཡིན་དུས་ག་ལ་ད་ལྟ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོང་བསྡད་ཀྱི་ཡོད་རེད། དོན་གྱི་བདག་པོ་དེ་དམངས་གཙོའི་གཞུང་ནང་ལ་མི་མང་དེ་ཆགས་ཀྱི་ཡོད་རེད། མི་མང་གིས་གཅིག་དགོས་ཀྱི་ཡོད་ཟེར་ལབ་ནས་གསུང་གི་ཡོད་པ་ཡིན་ན་འདི་ལ་ཡ་ཨ་ནི་གཅིག་བདག་པོ་རྒྱག་དགོས་ཡ་དེ་ང་ཚོ་གཞུང་གི་ལས་འགན་རེད་བ། བཀའ་ཤག་ཡིན་པ་ཡིན་ནའི་རེད། དམིགས་བསལ་གྱི་ད་ལྟ་སྤྱི་འཐུས་གྲོས་ཚོགས་རྣམ་པ་ཚོ་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ག་ལ་ཡ། ཕྱོགས་གཅིག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་རྒན་པ་ཚོ་རེད། ད་འགོ་ཁྲིད་མཁན་ཚོ་གིས་ག་དུས་ཡིན་པ་ཡིན་ནའི་སློབ་སྟོན་གནང་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ལབ་ཡ་དེ་དགོས་ཀྱི་ཡོད་མ་རེད། ད་ཡིན་ནའི་རྙོག་དྲ་ཟེར་མཁན་དེ་ཡོང་སྲིད་པ་རེད་བ། རྙོག་དྲ་ཡོང་བའི་སྐབས་ལ་རྙོག་དྲ་དེ་ཆུང་རུ་བཏང་ཡ་རེད། ཨ་ནི་རྙོག་དྲ་ཆུང་ཆུང་བྱས་པ་ཡིན་ན་དེ་མེད་པ་བཟོ་ཡ་གི་ང་ཚོ་ཐབས་ཤེས་གནང་དགོས་ཀྱི་ཡོད་རེད་བ། དེ་ཁྲིམས་ཁང་ལ་འགྲོ་དགོས་རེད། ཁྲིམས་ཁང་ལ་གཏུག་དགོས་རེད་ལབ་ཡ་དེ་རྙོག་དྲ་ཆུང་རུ་བཏང་ཡ་དང་རྙོག་དྲ་མེད་པ་བཟོ་ཡ་གི་ངས་ཐབས་ཤེས་ཤིག་རྩ་བ་ཉིད་ནས་མཐོང་གི་མི་འདུག། གསར་འགོད་པ་ཚོས་ད་ལན་ཁོང་རྣམ་པས་བཏོན་བཞིན་ཡོད་པའི་དགོས་འདུན་དག་འགྲུབ་མ་ཐུབ་པ་བྱུང་ན་གནང་འཆར་གང་ཡོད་མེད་དང་། སྤྱི་འཐུས་ནས་བཙུགས་པའི་ཚོགས་ཆུང་གིས་གྲུབ་དོན་ག་འདྲ་ཞིག་བཏོན་ཀྱང་དེར་ངོས་ལེན་གནང་རྩིས་ཡོད་མེད་སོགས་བཀའ་འདྲི་ཞུས་དུས། འཕྲིན་ལས་སྐལ་བཟང་ལགས་ཀྱིས་ད་ལན་གྱི་ལས་འགུལ་དེ་མཇུག་འབྲས་ལ་གཞིགས་པའི་ཐད་རིམ་པས་གོམ་པ་སྤོ་འཆར་ཡོད་སྐོར་གསུང་བཞིན་འདུག་ལ། ཚོགས་ཆུང་ཆེད་འཛུགས་ཐུབ་པ་བྱུང་ན་ཡང་དེའི་སྙན་ཐོར་ངོས་བཞེས་གནང་མིན་དེ་ཡང་གནས་སྟངས་ལ་གཞིགས་པའི་ཐོག་ནས་གནང་རྒྱུ་ཡིན་སྐོར་ཡང་གསུང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་ནི་ཁེ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་ཡ་དགེ་ལུགས་པའི་ལྷ་ལྡན་སྨོན་ལམ་ཆེན་མོ་འདུག་སེ་ཚུགས་གནང་གི་འདུག། བྱས་ཙང་འདི་གའི་བོད་སྐད་སྡེ་ཚན་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་བཀའ་འདྲི་ཞུ་གི་ཡོད། ག་རེ་ཟེར་ན་ཁོང་འདི་གཙོ་སྐྱོང་གནང་མཁན་རེད་ཤག། དགེ་བཤེས་ལགས་སྐུ་ཁམས་གསལ་ཐང་། བདེ་པོ་ཡིན་ལགས། བཀྲ་ཤིས་བདེ་ལེགས། ལགས་སོ། ད་ང་རང་ཚོའི་ཕ་གིར་ཡ་འདི་གསུངས་འདུག་ཨ། དགེ་ལུགས་པའི་ལྷ་ལྡན་སྨོན་ལམ་ཆེན་མོ་ཚུགས་ཀྱི་ཡོད་རེད་གསུངས། འདི་ག་འདྲ་ཡིན་མིན་ཐོག་ལ་ང་ཚོའི་གསན་མཁན་རྣམས་ལ་སྙིང་བསྡུས་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན་ལགས། ལགས་སོ། ད་ལྷ་ལྡན་སྨོན་ལམ་ཟེར་དེ་ཨ་ནི་སྤྱིར་བཏང་རྗེ་རིན་པོ་ཆེ་གི་མཛད་ཆེན་གཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་མཛད་ཆེན་མ་འདྲ་བ་མང་པོ་ཡོད་རེད། དེའི་ཐོག་ཐུན་མོང་མ་ཡིན་པའི་མཛད་ཆེན་བཞི་ཅིག་ཡོད་རེད། དེའི་ནང་གི་ཡ་གྱལ་གྱི་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་དེ་རྗེ་རིན་པོ་ཆེ་གི་མཛད་ཆེན་གཅིག་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེ་གི་ལྷ་ལྡན་སྨོན་ལམ་དེ་ཚོ་ག་དུས་བཏབ་རེད་ཟེར་ན། 1409བཏབ་རྒྱུ་རེད་ཤག། ད་ལོ་607འཁོར་གྱི་འདུག། ད་ལོ་འོ་འདུག་བྱས་རྗེ་རིན་པོ་ཆེ་དགུང་ལོ་52ལ་ཕེབས་ཏེ་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་དེ་ཚོ་བཏབ་རྒྱུ་རེད། དེ་ནས་ཨ་ནི་ཀྱི་སྔར་གྱི་ཕྱག་སྲོལ་མ་ཉམས་པར་ད་ལྟ་ཨ་ནི་བར་སྐབས་རྗེས་ལ་ཨ་ནི་ཀྱི་ཀླ་ཀློ་རྒྱ་མིའི་འོག་ནས་དེ་འདྲའི་གི་ད་ང་རང་ཚོ་བཙན་བྱོལ་གཞུང་ཟེར་ན་མི་འདུག། བོད་ལ་ཨ་ནི་ཀྱི་ཉམས་ཆག་ཅིག་འགྲོ་ནས་དེ་བར་དུ་ཏོག་ཙམ་ལོ་ཁ་ཤས་ཀྱི་མ་གཏོགས་ཨ་ནི་མུ་མཐུད་ནས་རྒྱ་གར་ལ་མུ་མཐུད་ནས་འདུག་ཅིག་ཚུགས་ཐུབ་ཡོད་རེད། ད་དེ་འདྲའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་འདི་ལ་འདི་འདྲའི་གི་ཚུགས་ཡ་ཅིག་འདི་ཊོ་རོན་ཊོ་འདྲ་ཅིག་དེ་འདྲའི་གང་ག་བྱུང་མྱོང་མ་རེད། དེ་ལ་འདི་ག་དུས་འགོ་བཙུགས་རེད་ཟེར་ན་ད་འདི་ལ་ལོ་བཞི་ཙམ་ཆགས་བསྡད་ཡོད་རེད། ང་ཚོ་2014འགོ་བཙུགས་བཞག་རེད། 14 15 16 17 18ཏག་ཏག་ཆགས་བསྡད་ཡོད་ས་རེད། ལོ་བཞི་རེད་གོ་རེད། དེ་ཡང་སུས་གོ་སྒྲིག་བྱས་རེད་ཟེར་ན་གདན་ས་གསུམ་གྲྭ་ཚང་དྲུག། བྱེ་བྲག་སྟོད་སྨད། ཨ་ནི་རྣམ་རྒྱལ་གྲྭ་ཚང་། ཨ་ནི་རྫོང་དགའ་མཆོད་རྟེན་གྲྭ་ཚང་10གི་ཐོག་ནས་ཨ་ནི་ང་རང་ཚོ་འདི་ལ་དགེ་འདུན་པ་དང་ཨ་ནི་གྲྭ་ཟུར་ཨ་ནི་སྤྱི་དགེ་ལུགས་པའི་གི་ཨ་ནི་སེར་སྐྱ་ཚང་མས་གི་ཨ་ནི་ཐུན་མོང་གི་མཉམ་ཞུགས་བྱས་ནས་འདུག་ཅིག་གནང་བཞག་རྒྱུ་རེད། དེའི་ཐོག་ལ་ཚང་མ་ཨ་ནི་ཀྱི་ང་ཚོ་དགེ་ལུགས་ཀྱི་སྨོན་ལམ་ལ་ཨ་ནི་འགན་གཙོ་བོ་བཞེས་མཁན་དེ་སེ་ར་སྨད་ཀྱི་ཨ་ནི་ད་ལྟ་སྐྱབས་རྗེ་གནས་བརྟན་རིན་པོ་ཆེ་གི་ཐོག་ནས་ཞེ་དྲག་གི་ཐུགས་ཁུར་ཆེན་པོ་བཞེས་ཡོད་རེད། གནས་བརྟན་རིན་པོ་ཆེ་ཁོ་རང་1994ལོ་དགེ་བཤེས་ལྷ་རམས་ཀྱི་དམ་བཅའ་བཞག། དེ་ནས་རྒྱུད་སྨད་གྲྭ་ཚང་ལ་ཨ་ནི་ཆོས་ཐོག་ཁོ་འོ་འདུག་བྱས་ནས་ཨ་ནི་ཅིག་ཁེ་ན་ཌ་འདིར་ཕེབས་ནས་འདུག་བྱས་ནས་ཨ་ནི་ཅིག་དངོས་གནས་དྲང་གནས་ཐོས་བསམ་སློབ་གཉེར་ཆ་ཚང་བྱས་བཞག་ཡོད་རེད། ལགས་སོ། ཨ་ནི་ཁྲི་རྩེ་གི་འགན་འདྲ་བོ་དེ་ཆ་ཚང་རིན་པོ་ཆེ་གནང་གི་ཡོད་རེད། ལགས་སོ། འོ་འདུག་བྱས་ནས་ང་ཚོ་ད་ལྟ་བར་དེ་ཨ་ནི་ཅིག་ལྷ་ལྡན་སྨོན་ལམ་གྱི་གྲྭ་ས་གདན་ས་གི་ག་རེ་ཚོགས་ཀྱི་ཡོད་ན་དེ་གཅིག་པ་གཅིག་རྐྱང་བྱས་ནས་ཨ་ནི་གཞུང་པོ་ཏི་ལྔ་དང་བཅས་པ་ཨ་ནི་ཆ་ཚང་དུ་ཚོགས་བསྡད་ཡོད་རེད་ད། ལགས་སོ། ད་ལོ་ཆུང་ཆུང་མང་པོ་ཅིག་གིས་སྨོན་ལམ་ཚོགས་ནས་ག་པར་ཕན་ཐོགས་ཡོང་གི་ཡོད་མེད། ལྷག་པར་དུ་དེང་སང་གནས་ཚུལ་ཆ་བཞག་པ་ཡིན་ན། རྗེ་རིན་པོ་ཆེའི་སྐབས་ནས་ཀྱང་སྨོན་ལམ་ཚུགས་གནང་བར་དེ་ད་ལྟ་བར་དུ་བོད་ནང་གནས་སྟངས་རེད། ད་ག་ནང་བཞིན་འཛམ་གླིང་གི་ཞི་བདེ་རེད་ལ་ཡང་ཕན་ཐོགས་གང་ཡང་ཡོང་གི་མི་འདུག། ད་ང་ཚོ་སྨོན་ལམ་ཚུགས་ནས་ག་པར་ཕན་གྱི་ཡོད་རེད། སྨོན་ལམ་ད་ལྟ་བར་དུ་བྱས་ལོ་སྟོང་ནང་དེ་གས་ཕྱིན་པ་དང་གང་ཡང་བྱུང་མི་འདུག་ཟེར་མཁན་ཡོང་སྲིད་ཀྱི་རེད། དེ་འདྲས་སོང་ན་འདི་སྨོན་ལམ་འདི་ཚུགས་དགོས་ཡ་དམིགས་ཡུལ་དང་དེ་ཕན་ཐོགས་ག་རེ་ཡོད་རེད། སྙིང་བསྡུས་ཤིག་བཤད་སྐྱོན་རོགས་གནང་ཞུ་གི་ཡིན་ལགས། ལགས་སོ་ལགས་སོ་ལགས། རྩ་བའི་ང་ཚོ་གི་ཨ་ནི་ད་ལྟ་དེ་གི་ཅིག་སྦྱིན་པ་གཏོང་ཡ་ལོངས་སྤྱོད་སྐྱོང་བ་དང་ཚུལ་ཁྲིམས་སྲུང་ནས་བདེ་འགྲོ་འཚོལ་བ་དེ་ཚོ་ཨ་ནི་ཅིག་དཔྱད་གསུམ་གྱི་རྟགས་ལ་བརྟེན་ནས་བཀོད་དགོས་པ་ཤིན་ཏུ་བཀོད་ཀྱི་རེད་མ་གཏོགས་ ཨ་ནི་ང་ཚོ་གི་ཕྱག་མཆོད་འབུལ་བྱས་དང་སྨོན་ལམ་ཚོགས་དང་དེ་འདྲའི་གི་ཨ་ནི་བཟོ་བྱ་དེ་ལམ་སང་གི་དེ་འདྲའི་གི་ཕན་གི་རེད་ཟེར་ནས་མངོན་སུམ་གི་མཐོང་བྱ་བྱེད་གི་ཨ་ནི་ཅིག་ཨམ་བུ་མངོན་སུམ་གི་མཐོང་ཐུབ་ཡ་དེ་འདྲའི་གི་རྩ་བ་ཉིད་ཡོད་མ་རེད། འོ་དེ་བྱས་ནས་ཨ་ནི་ཅིག་ང་རང་ཚོ་གི་སྤྱིར་སངས་རྒྱས་ཀྱི་བསྟན་པ་རེད། ཡང་སྒོས་ནས་གོ་བོད་གངས་ཅན་པའི་རྒྱན་གྱི་ཨ་ནི་ནང་ཆོས། ང་རང་ཚོ་བོད་ཆོས་དེ་ཨ་ནི་ཅིག་དངོས་གནས་བྱས་དྲང་གནས་ཅིག་མ་ཉམས་རྒྱུན་འཛིན་ཉམས་པ་སོར་ཆུད་ཀྱི་ཨ་ནི་དེ་འདྲའི་རེད། ཅིག་འཛམ་བུ་གླིང་ནང་ན་སྤྱིར་བཏང་ད་ལྟ་དམག་འཁྲུག་མུ་གེ་ལ་སོགས་པ་ཞེ་པོ་ཅིག་སླེབས་ཀྱི་འདུག་ཅིག་མི་མང་ཅིག་འཛམ་བུ་གླིང་ནང་ན་མི་བསད་ཁྲག་གཅོད་བྱས་འབུ་གྲོག་མ་གི་ཚང་ལ་མེ་བརྒྱབ་པ་ནང་བཞིན་རེད་མ་གཏོགས། འདི་ག་བ་ག་ཅིག་མི་བསད་ཡ་ནང་བཞིན་ཅིག་ཁོ་འདུ་ཤེས་བྱེད་ཀྱི་མི་འདུག་ད་དེང་སང་དེ་འདྲའི། ལགས་སོ། ཨོ་དེ་འདྲའི་གི་སྐབས་ལ་ཅིག་དངོས་གནས་དྲང་གནས་ཅིག་དམག་འཁྲུག་མི་རྒྱག་ཡ་དང་ཨ་ནི་ཅིག་ནད་མུག་འཁྲུག་རྩོད་མི་ཡོང་བ་དེ་འདྲ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གི་འདུག་ལགས་རེད། ད་ག་རང་བཀའ་གནང་སོང་། ཡོང་གི་རེད་བསམ་གི་འདུག་གསུངས་མ་གཏོགས་དངོས་ཡོད་ཕན་ཐོགས་ཡོང་གི་ཡོད་པ་དང་མེད་པ་དེ་དྲི་བ་ཆེན་པོ་ཞིག་ལས་བསྡད་པ་རེད་པ། ག་རེ་ཞུས་པ་ན་ད་ལྟ་བར་དུ་སྨོན་ལམ་སྟོབས་ན་འདི་གས་ཚུགས་ཡོད་རེད། དེ་ལས་གང་ལྟར་བོད་ནང་ཆ་བཞག་ནས་གནས་སྟངས་ཇེ་སྡུག་ཇེ་ཞན། རྒྱ་ནག་ཆ་བཞག་ན་ཆོས་བྱེད་ཀྱི་ཡོད་མ་རེད། ཡར་རྒྱས་ཡར་རྒྱས་ནས་ཡར་རྒྱས་འགྲོ་གི་ཡོད་རེད། ད་ད་ལྟ་ཕྱི་རྒྱལ་རྒྱལ་ཁབ་ཆ་བཞག་ན་ཨ་མི་རི་ཀ་ནས་ཆ་བཞག་པ་ནས་ད་དམག་འཁྲུག་ཡོང་ཡག་ད་དུ་བ་ལ་ཅིག་ཟིང་ཟིང་སྡུག་རུ་མ་གཏོགས་དྲག་འགྲོ་གི་མི་འདུག་ཨ། བྱས་ཙང་ངས་ད་གིན་ཁོང་གིས་འདྲི་ཞུ་ཡག་ག་རེ་ཟེར་ན་སྨོན་ལམ་ཚུགས་པ་རེད། ད་ག་ནང་བཞིན་ད་ལྟ་ག་རེ་གནང་དགོས་རེད་ཟེར་ན་དགེ་ལུགས་པའི་སྨོན་ལམ་གསུང་གི་འདུག་ཨ། དེ་ད་དེ་ངས་འདི་མིན་པའི་འདི་ཡོད་མ་རེད་པས་ལོ། ག་རེ་ས་སྐྱ་རེད། རྙིང་མ་རེད། སྨོན་ལམ་ཡོད་རེད་པ། དེ་ཚོའི་བར་ཁྱད་པར་ག་རེ་ཡོད་རེད་ལོ། ཨོ་ད་དེ་རེད། ཨ་ནི་སྤྱིར་བཏང་གི་སྨོན་ལམ་དེ་དག་ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མས་ཚོགས་ཆོག་གི་རེད། ད་ལྟ་ཡོངས་སུ་གྲགས་པའི་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་ཡ་དེ་རྗེ་རིན་པོ་ཆེ་གིས་ཨ་ནི་ལྷ་སའི་གཙུག་ལག་ཁང་མདུན་ལ་ཨ་ནི་འདུག་ཅིག་གསོལ་བཏབ་ནས་ཨ་ནི་ལྷ་སའི་ཇོ་བོ་ལ་ཨ་ནི་ཅིག་དངོས་གནས་ཨ་ནི་གསེར་གྱི་རིན་དབུ་རྒྱན་དེ་འདྲའི་གི་ཨ་ནི་ཕུལ་ནས་དེ་ནས་བྱས་ནས་ཨ་ནི་ཅིག་ང་རང་ཚོ་སྤྱི་བསོད་ནམས་བོད་གངས་ཅན་དང་ཡིན་དང་ཡིན། སྤྱི་དེ་བདེ་འགྲོ་ཡོངས་ལ་ཅིག་བསོད་ནམས་བསམ་གྱིས་མི་ཁྱབ་པ་དེ་འདྲའི་འཕེལ་ཡག་གི་ཨ་ནི་རྟགས་དང་མཚན་མ་ཞེ་པོ་དེ་འདྲའི་བྱུང་ཡོད་རེད། ཨ་ནི་སྤྱིར་བཏང་གི་ང་རང་ཚོ་གི་ཨ་ནི་ཅིག་རྒྱ་གར་འཕགས་པའི་ཡུལ་ལ་སླེབས་ནས་ཨ་ནི་ཅིག་བཀའ་བརྒྱུད་ཀྱི་སྨོན་ལམ། རྙིང་མའི་སྨོན་ལམ། ས་སྐྱའི་སྨོན་ལམ་དེ་འདྲ་ཚོགས་ཀྱི་ཡོད་རེད། ཡོངས་སུ་གྲགས་པའི་དེ་དགེ་ལུགས་ཀྱི་སྨོན་ལམ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་མཁན་དེ་ཨ་ནི་ལོ་600ཅི་མེད་བདུན་འཁོར་གྱི་ཡོད་རེད། ད་ད་ལོ་འཁོར་འོང་ཟིན་རེད། འོང་དེ་ལོ་600ཅི་མེད་བདུན། ཨོ་དེ་འདྲ་ཞིག་རེད་ན། ཨ་ནི་སྤྱིར་བཏང་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མས་སྨོན་ལམ་དང་ཚོགས་ཆོག་གི་ཡོད་རེད། དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་གི་ཨ་ནི་ཀྱི་མ་ཉམས་ག་ཟེར་ཉམས་པ་སོར་ཆུད་བྱེད་ཡ་ལ་ཚོགས་ཆོག་གི་ཡོད། ཡོངས་སུ་གྲགས་པའི་ལྷ་ལྡན་སྨོན་ལམ་ཟེར་མཁན་དེ་དགེ་ལུགས་སྨོན་ལམ་རང་ལ་གོ་གི་རེད་ལགས། ལགས་སོ། ད་དགེ་ལུགས་ཡིན་ན་རེད། ད་ག་ནང་བཞིན་གྱི་རྙིང་མ་ཡིན་ན་རེད། ས་སྐྱ་ཡིན་ན་རེད། ད་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པར་ནང་པ་སངས་རྒྱས་གཅིག་པུ་རེད་པ། ཆོས་ལུགས་ལ་ཡང་དབྱེ་འབྱེད་མེད་པ་གང་ལྟར་སྨོན་ལམ་ཟེར་བ་གཅིག་བྱུང་ན་འགྲིག་གི་རེད་པ། ཡང་ཡིན་གཅིག་མིན་གཅིག་ག་རེ་དེ་དགེ་ལུགས་པའི་སྨོན་ལམ་ཟེར་དེ་ས་སྐྱའི་སྨོན་ལམ་ད་ག་ནང་བཞིན་རྙིང་མའི་སྨོན་ལམ་ཟེར་དེ་དགོས་ཡ་མི་འདུག་ག་ང་རང་ཚང་མ་ལོ་ནང་པ་གཅིག་པུ་ཡིན་དུས་ཙམ་པ་སྨོན་ལམ་གཅིག་བྱས་བྱས་ད་གང་ལྟར་ཕྱོགས་གཅིག་ལ་སྒྲིལ་བ་བཟོས་ན། ད་ག་ནང་བཞིན་ཕན་ནུས་ར་ཆེ་ཡོང་གི་རེད། དོག་ལ་མི་སོང་ན་སྒྲིལ་བ་ཡིན་ན་རེད། ག་འདྲ་རེད་ལོ། དེ་ང་ཚོ་གསན་མཁན་རྣམས་ལ་ཡང་ལྷག་པར་དུ་ལོ་ཆུང་ཆུང་ཚོས་མ་ཤེས་པ་ནས་ཡོད་པ་ཡིན་ན་རོབ་ཙམ་བཤད་སྐྱོན་རོགས་གནང་ཞུ་གི་ཡིན། རྩ་བའི་ཁྱེད་རང་ད་ལྟ་ལབ་པ་དེ་དངོས་གནས་ཀྱི་དྲི་བ་དཔེ་མ་སྲིད་ཡག་པོ་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ཐུགས་མཐུན་ཁྲིམས་གཙང་། ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་གི་ཨ་ནི་ཆོས་བརྒྱུད་ཀྱི་བླ་ཆེན་ཁག་དབུ་བླ་དེ་ཚོ་གི་ཨ་ནི་དབུ་ཁྲིད་པའི་གི་ཨ་ནི་ཅིག་དངོས་གནས་དྲང་གནས་ད་ལྟ་ང་ཚོ་ཅིག་ཆོས་ལུགས་རིས་མེད་ཆོལ་ཁ་དབྱེར་མེད་ཟེར་ཡ་དེ་དཔེ་མ་སྲིད་ཡག་པོ་ཆགས་བསྡད་ཡོད་རེད། ང་ཚོ་འདི་ལ་ཆ་བཞག་གི་ཡོད་ན་སྨོན་ལམ་དེ་སྤྱིར་བཏང་ཟེར་ཡ་དེ་དགེ་ལུགས་ལྷ་ལྡན་སྨོན་ལམ་གི་དེ་ལབ་རེད་མ། འདི་ལ་ཚོགས་མི་ཆོས་བརྒྱུད་བཞི་གི་སེར་སྐྱ་མི་མང་ཡོངས་རྫོགས་ཡོད་རེད། གྲྭ་པ། ཨ་ནེ། སྔགས་པ། ཨ་ནི་ཆོས་བརྒྱུད་བཞི་གི་ཨ་ནི་ཅིག་གི་གྲྭ་པ་ཡོངས་རྫོགས་འདི་ལ་ཨ་ནི་སུ་ལ་སླེབས་ཀྱི་ཡོད་ན་དེ་འདྲས་ཞུས་ན་ང་ཚོ་དེ་ཚོགས་བསྡད་དགོས་ཡོད་རེད། སྤྱིར་བཏང་གི་རྒྱ་གར་གཞུང་རྒྱ་གར་ནས་ང་རང་ཚོ་རིས་མེད་ཀྱི་སྨོན་ལམ་དེ་འདྲས་ཐེངས་མ་ཁ་ཤས་ཚོགས་ཡོད་རེད། དཔེར་ན་ཁྱོད་རང་ལས་དེ་རིས་མེད་ཀྱི་སྨོན་ལམ་ཅིག་ཚོགས་ཐུབ་ན་དེ་དཔེ་མི་ལོ་ད་རང་བཞིན་དཔེ་མ་སྲིད་ཡག་པོ་རེད་ཟེར། ད་དེ་གོ་སྒྲིག་བྱེད་མཁན་དང་ཕྱི་ས་ཕྱིའི་དེ་ཁོང་ནི་དཔེ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་དེ་འདྲས་ཡོང་རོགས་བྱས་ན་ད་དཔེ་མ་སྲིད་ཀྱི་ཡག་པོ་རེད། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཕན་པ་རེད། ཨ་ནི་ཅིག་རང་ཁོང་གི་ཨ་ནི་ཅིག་སེམས་ཅན་ཉམ་ཐག་པ་ཚང་མ་ལ་ཕན་པ་དེ་རེད་དེ། ད་དེ་ཡི་ཅིག་རིས་མེད་ཀྱི་སྨོན་ལམ་དེ་ཉི་མ་རྟག་པར་དེ་འདྲའི་ལོ་ལྟར་རང་བཞིན་ཅིག་བསྒྲུབས་ནས་དེ་འདྲའི་ཚོགས་དགོས་དེ་ཏོག་ཙམ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ཚགས་ཚུད་པོ་ཅིག་སླེབས་ཐུབ་ཀྱི་མ་རེད་བསམ་གྱི་འདུག་ལགས། ལགས་སོ། ད་ང་རང་ཚོ་ཕ་གིར་ཡ་ཁེ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་ཡ་ད་ལྟ་ག་རེ་སྨོན་ལམ་དེ་ཚོགས་གནང་གི་ཡོད་རེད། ད་འདི་ནང་ལ་ཡ་ཚོགས་ཞུགས་གནང་མཁན་སུ་སུ་ཡོད་མེད་དང་ཨ་ནི་དེ་ཡ་ག་རེ་ཞུ་རེད། འདི་མཐུན་རྐྱེན་རེད། དེ་རོགས་རམ་གནང་མཁན་ཅིག་གོ་ར་བ་སྨོན་ལམ་ཚུགས་ནུས་པ་དེ་ཡ་གསོལ་ཚོགས་ཕུལ་མཁན་རེད། ད་ག་ནང་བཞིན་དེའི་ཐོག་ལ་ཡ་ང་ཚོའི་གསན་མཁན་རྣམས་ལ་འགྲེལ་བཤད་རོབ་ཞིག་སྐྱོན་རོགས་གནང་ཞུ་གི་ཡིན་ལགས། ལགས་སོ། ང་ཚོ་ཐོག་མ་འདི་ལ་སྨོན་ལམ་འགོ་བཙུགས་འོང་དུས་དངོས་གནས་དྲང་གནས་ང་ཚོ་ལག་པ་ལ་སྒོར་མོ་གཅིག་ལ་མེད། ལགས་སོ། དེས་ན་རྗེ་རིན་པོ་ཆེ་གི་ཨ་ནི་ཅིག་ཐུགས་རྗེ་སྨོན་ལམ་ཟེར་ཡ་དེ་ཨ་ནི་ཅིག་སྨོན་ལམ་དེ་བཙུགས་པ་ཡིན་ན་ང་ཚོ་གདན་སའི་གི་ཨ་ནི་སྐྱེས་བུ་དམ་པ་གོང་མ་དེ་ཚོ་གི་གསུང་གི་ཡོད་རེད། རྗེ་རིན་པོ་ཆེ་སྨོན་ལམ་དང་རྗེ་རིན་པོ་ཆེ་མཛད་ཆེན་གྱི་ག་འདྲས་ཅིག་ང་རང་ཚོ་གི་དེའི་ཐོག་ལ་ཨ་ནི་ཅིག་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱས་པ་ཡིན་ན་ཨ་ནི་ཅིག་ས་སྟོང་པ་ཅིག་གི་ལ་ཐོག་སྟོང་པ་རྡོ་ལ་སོང་བཙུགས་བཞག་ཡིན་ན་ཨ་ནི་ཅིག་དངོས་གནས་དྲང་གནས་བསོད་ནམས་ཕུན་སུམ་ཚོགས་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཨ་ནི་ཡོད་རེད། ཁྱོད་རང་ཚོ་ཁྱེད་ནི་བྱེད་དགོས་མ་རེད་ཟེར་ནས་ང་ཚོ་ལ་དེ་འདྲས་གི་མཁས་པ་གོང་མ་དེ་ཚོ་གི་གསུང་རྒྱུན་ཡོད་རེད། ཨ་ནི་དེར་སུ་དེ་ག་རང་ང་ཚོ་བསམ་བློ་གཏོང་ནས་ཐོག་མ་འདི་བཟོ་དུས་ང་ཚོ་ཆེ་གང་ཡོད་མ་ང་ཚོ་ལ་རོགས་པ་བྱེད་མཁན་ད་ལྟ་སྐྱབས་རྗེ་གནས་བརྟན་རིན་པོ་ཆེ་ཁོ་རང་རེད། གཙོ་བོ་བྱས་པའི་དེ་ནང་བཞིན་གྱི་ང་ཚོ་ད་ལྟ་འདི་ཊོ་རོན་ཊོ་དེ་བསྡད་མཁན་གྱི་སེར་སྐྱ་མི་མང་ཚང་མས་ཀྱི་ཞལ་འདེབས་ཕུལ་ནས་དུས་བཟོས་བཞག་རྒྱུ་རེད་མ་གཏོགས་ང་ཚོ་ཆེ་གང་ཅི་ཡོད་མ་རེད། ང་ཚོ་དེའི་ལོ་བཞི་གི་ནང་ནས་རྗེ་རིན་པོ་ཆེ་གི་ཐང་ག་དགའ་ལྡན་ལྷ་བརྒྱ་མ་ཐེངས་དྲུག་མ་གཅིག་བཞེངས་ཡིན། ཕུ་ཁྲི་14དང་ཕྱི་རྒྱལ་ཡོད་རྒྱུ། དེ་ལ་སྒོར་མོ་འབུམ་13ལྷག་ཙམ་གནས་ཡོད་རེད། དེ་འདྲའི་ཅིག་ད་འགྲུབ་བསྡད་ཡོད་རེད། ད་མི་མང་ཚང་མས་ཞལ་འདེབས་ལ་བརྟེན་ནས་ཐུགས་རྗེ་འོང་ཡོད་རེད་ལགས། ཨ་ལས་ལགས་སོ། ད་ད་ལྟ་ཕ་གིར་ཡ་དགེ་བཤེས་ལགས་དང་དེ་མིན་པའི་ད་ག་ཚོད་རེད། བཙུན་མ་དང་ཅིག་མང་པོ་ཅིག་ད་རེས་མཉམ་འཛོམས་གནང་གི་ཡོད་པ་རེད། ག་འདྲས་རེད། འདི་གསལ་པོ་བྱུང་མ་སོང་། རོབ་གསུང་རོགས་གནང་ཞུ་གི་ཡིན་ལགས། རེད་ལགས་རེད་ལགས། ད་འདི་རེད། གདན་ས་ནས་ཕེབས་བཞག་རྒྱུ་གི་དགེ་བཤེས་ཆ་ཚང་དེ་འདྲས་མང་པོ་ཡོད་རེད། གདན་ས་གསུམ་ནས་ཕེབས་བཞག་རྒྱུ་དགེ་བཤེས་ཡོད་རེད། དེ་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་ནས་ཕེབས་བཞག་རྒྱུ་གི་སྐུ་ཞབས་དགེ་འདུན་པ་ག་ཚོད་ཡོད་ན་དེ་རེད། ཨ་ནི་སྔགས་པ་རེད། ཨ་ནེ་རེད། འདི་ཊོ་རོན་ཊོ་ལ་ག་འདྲས་ཅིག་ཡོད་ན་རིས་སུ་མ་ཆད་པ་ཚང་མ་གདན་འདྲེན་ཞུས་ནས་ང་ཚོ་འདི་མཉམ་ཚོགས་བྱེད་ཀྱི་ཡོད་རེད་ལགས། ལགས་སོ། ཕ་གིའི་ས་གནས་ཀྱི་བོད་མིའི་སྤྱི་མཐུན་ཚོགས་པས་དེ་ཡང་མཐུན་འགྱུར་རོགས་རམ་དང་འདི་འདྲས་ཅིག་གནང་གི་ཡོད་རེད། ག་རེ་ལགས། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཆ་བཞག་ཡིན་ན་ང་ཚོ་ཚོགས་ས་དེ་བོད་རིགས་སྤྱི་མཐུན་ཚོགས་གངས་ཅན་ཆོས་ལྡན་ནས་སྐྱབས་མགོན་རིན་པོ་ཆེ་མཚན་གནང་བཞག་རྗེས་འོ་དེའི་ཚོགས་ཁང་དེ་ནས་ཚོགས་ཀྱི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཆ་བཞག་ཡིན་ན་ང་ཚོ་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པ་དེ་དཔེ་མ་སྲིད་ཀྱི་ཡ་རབས་ཅིག་ཡོད་རེད། ཆོས་ཕྱོགས་ཀྱི་མཛད་སྒོ་ག་འདྲས་ཅིག་བྱེད་ཀྱི་ཡིན་ན་དངུལ་ཟེར་མཁན་དེ་ཐིགས་པ་གཅིག་ཨ་ནི་ཅིག་རིན་པ་འདི་འདྲས་རེད་ཟེར་ལེན་གྱི་མ་རེད། ཡིན་ནའང་ང་རང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་ཁང་པ་ཡིན་དུས་དེའི་ནང་ལ་བེད་སྤྱོད་བཏང་ཚར་རེད། ཆུ་དང་གློག་གང་བྱས་ན་འགྲོ་གི་ཡོད་རེད། ང་ཚོ་དགེ་ལུགས་སྨོན་ལམ་ཆ་བཞག་གི་ཡིན་ན་བཀའ་བརྒྱུད་སྨོན་ལམ་ཆ་བཞག་གི་ཡིན་ན་ཉི་མ་རེ་ཌོ་ལར་2000 2000ཙམ་གྱི་རྩིས་བརྒྱབ་ནས་ཁོ་ལ་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ང་རང་ཚོ་སྨོན་ལམ་དེ་ལ་ཅིག་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་ཆོས་བརྒྱུད་ཀྱི་བླ་ཆེན་ཡོངས་སུ་རྫོགས་པ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་དཔའ་བོ་དཔའ་མོ། ཨ་ནི་ང་རང་ཚོ་རང་ལུས་མེར་སྲེག་བཏང་མཁན་152ཙམ་ཨ་ནི་དེ་འདྲས་ཀྱི་རང་ལུས་མེ་མཆོད་བཏང་སྟེ་དེ་ཚོ་ཚང་མའི་གི་ཆེད་དུ་ཡིན་དུས་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་གི་རིན་པ་མ་ཕུལ་ན་འགྲིག་གི་རེད་ཟེར་ལབ་ཀྱི་ཡོད་རེད། དེ་ལྟར་ཡིན་ན་ང་ཚོ་གི་ཉི་མ་རེ་རེ་ལ་སྒོར་མོ་2000་2000གི་རྩིས་རྒྱབ་ནས་ཕུལ་བསྡད་ཀྱི་ཡོད་རེད་ལགས། ལགས་སོ། ད་ང་རང་ཚོ་འདི་བཀའ་གནང་སོང་ང་། ད་ལྟ་ཅིག་ཚོགས་སྨོན་ལམ་བསགས་ཡག་ལ་ཞེ་པོ་ཅིག་འགན་ལྗིད་པོ་རེད་བཀའ་གནང་སོང་། ད་ག་རང་ཡིན་ཤག་རེད། ད་ཡིན་ནའི་རེད་བ། ད་ལྟ་བར་དུ་ད་བོད་པའི་ནང་ལ་ཡ་ཆོས་བྱས་བྱས་དུས་ཚོད་ཞེ་པོ་ཅིག་བསྐྱལ་བྱས་བསྡད་མཁན་མང་པོ་ཡོད་རེད། དགེ་འདུན་པ་གཙོ་བོ་བྱས་པའི་ད་ག་ནང་བཞིན་བཙུན་མ་ཡོད་རེད། མི་སྐྱ་བོ་ཡོད་རེད། ཆོས་དངོས་གནས་བྱས་ན་དུས་ཚོད་ལ་བརྩིས་པ་ཡིན་ན་ཨ་ནི་ཞེ་དྲག་བསྐྱལ་གནང་གི་ཡོད་རེད། ད་ཡིན་ནའི་ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན་སེམས་པ་འདུལ་ཡ་དེ་རེད་བ། སེམས་པ་འདུལ་བྱས་སྤྱི་པ་བསམ་བློ་ཡག་པོ་བཏང་ཡ་ཅིག་དང་བྱམས་སེམས་ཅིག་དང་བྱམས་སྙིང་རྗེ་ཅིག་དང་གཞན་ཕན་བྱེད་ཡ་དེ་གཙོ་ཆེ་ཤོས་ཤིག་རེད། ད་ཡིན་ནའི་ཅིག་ག་རེ་ཟེར་རེད། ང་རང་ཚོ་མི་ཚོ་གསོལ་ཚོགས་བཏང་པ་ཟེར་ན་མི་ཚོ་སྨོན་ལམ་རྒྱབ་བྱས་མི་ཚོ་འཛོམས་པ་བྱས་ད་ལྟ་ནང་བཞིན་བྱས་ག་རེ་ཟེར་རེད། དེ་སྨོན་ལམ་ཚུགས་པ་དེ་འདྲས་གཅིག་པོ་གིས་ད་གལ་ཞུ་ཕན་ཐོགས་འགྲོ་གི་ཡོད་ན་མེད་ན། གཙོ་ཆེ་ཤོས་དེ་སེམས་དེ་འདུལ་དུས་ཙམ་པ་སེམས་འདུལ་བ་བྱས་པ་མི་དེ་ལས་ཀ་བྱེད་དགོས་མཁན་ཅིག་དང་། ལས་ཀ་ག་ཚད་མི་དེ་བྱས་པ་དང་ག་ཚད་ཀྱི་སེམས་ཤུགས་ཡག་ག་འཁྱེར་བ་དེ་མི་དེ་སེམས་པ་དེ་ཡག་ག་ཅིག་དང་ཅིག་གཞན་ལ་ཡང་བསམ་ཤེས་བྱེད་ཡག་ལ་ཡག་ག་ཅིག་ཡོང་གི་འདུག་ཅེས་འདི་ཚན་རིག་པས་བཤད་ཀྱི་ཡོད་རེད། ག་རེ་ཟེར་ན་སོ་སོ་གཅིག་པོ་འཛུལ་བྱས་བསྡད་མཁན་དེ་ག་རེ་བྱས་ནས་མ་འོངས་པ་སྐྱོན་བྱེད་ཀྱི་འདུག་ཟེར་གྱི་ཡོད་རེད། བྱས་ཙང་དེའི་ཐོག་ལ་ཡང་རྣམ་པ་ཚོ་ད་ད་ལྟ་བར་དུ་ཆོས་སྨོན་ལམ་འདི་འདྲས་སྐྱོན་བྱས་ལོ་མང་པོ་འདི་འདྲས་བཞུགས་པ་རེད། ད་ཁ་ཅིག་གིས་ཨོ་ད་དེ་སྨོན་ལམ་བརྒྱབ་བསྡད་པ་ལས་དངོས་སུ་ལས་ཀ་ཁག་ཕྱིན་བྱས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཁ་ཚ་དགོས་གཏུགས། དེང་སང་དཔེར་ན་ཆ་བཞག་པ་ཡིན་ན་བོད་ནང་ཁ་ཚ་དགོས་གཏུགས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡང་ཕན་ཐོགས་ལས་ཀ་བྱེད་ཀྱི་ཡིན་ཟེར་མཁན་འདི་འདྲས་ཡོད་རེད། བྱས་ཙང་འདིའི་ཐོག་དགོངས་ཚུལ་ག་འདྲས་ཡོད་མེད་རོབ་གསུང་རོགས་གནང་ཞུ་གི་ཡིན་ལགས། རྩ་བའི་དེ་ག་རེད། ཆོས་བྱས་ན་རེད། ཨ་ནི་ད་ཆོས་མ་བྱས་ན་རེད། ང་ཚོ་ཕན་ཐོགས་ཟེར་མཁན་དེ་མི་ལ་ཨ་ནི་གཅིག་གི་བྱམས་པ་དང་སྙིང་རྗེ་དེ། བྱམས་བརྩེ་ཟེར་མཁན་དེ་ཨ་ནི་ཆོས་ཁས་ལེན་ན་མ་ལེན་ན་བྱ་རི་དྭགས་ཚུན་ཆད་ལ་བྱམས་པ་དང་བརྩེ་བ་ཡོད་བསྡད་ཀྱི་རེད། ཡིན་ན་ང་རང་ཚོ་ནང་ཆོས་བྱས་ཁྱོད་རང་ད་ལྟ་ལབ་པ་ནང་བཞིན་རེད། ཅིག་དེ་ཙམ་མ་ཡིན་པ་དངོས་གནས་དྲང་གནས་ཅིག་སོ་སོ་རང་ཉིད་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་དང་བུ་གྲོག་མ་ཡ་དང་ཚང་མ་གཅིག་པུ་གཅིག་ཡིན་པ་དེ་ད་ཧ་གོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཁྱོད་རང་ད་ལྟ་གསུངས་པ་ནང་བཞིན་རེད། རིགས་གཅིག་གི་ནང་ཆོས་ག་ཚད་ཀྱང་ཅིག་མང་པོ་ཅིག་ངས་བྱེད་ཀྱི་ཡོད་ཟེར་ལབ་ན་རང་རྩ་ལ་ཐུག་འོང་དུས་ ཨ་ནི་ཅིག་དཔེ་ང་འོང་ནས་ཨ་ནི་ཅིག་དཔེ་གདོང་དམར་པོ་ཆགས་ནས་ཨ་ནི་མིག་དམར་པོ་ཆགས་ད་དེ་འདྲས་འོང་གི་དེ་དུས་དངོས་གནས་དྲང་གནས་ཀྱི་ནང་ཆོས་ལ་བསམ་བློ་བཏང་ཐུབ་ཀྱི་ཡིན་ན་ད་ནང་ཆོས་ཀྱི་ལྷོད་ཡ་མ་རེད། ད་སོ་སོ་རང་ཉིད་ཀྱི་ལྷོད་པ་རེད་མ་གཏོགས་ནང་ཆོས་ལ་དེ་ཉམས་ལེན་བྱས་ནས་དུས་ཚོད་འཕྲོ་བརླག་འགྲོ་རེད་ཟེར་མཁན་དེ་ཨ་ནི་དེ་ངས་ཡང་མི་དེ་ཁོ་རང་གི་ག་རེ་ཟེར་ནང་ཆོས་ཀྱི་གོ་བ་མ་ལེན་པ་དང་དེ་འདྲས་རེད་བསམ་གྱི་འདུག་དེ་ནང་ཆོས་ལྷོད་པ་རྩ་བ་ཉིད་མ་རེད། དུས་ཚོད་ག་ཚོད་ཅིག་བཏང་བ་ཡིན་ན་ག་འདྲས་ཅིག་བྱས་པ་ཡིན་ན་རང་ཉིད་ཀྱི་ཨ་ནི་ཅིག་ལྷོད་པ་རེད་བསམ་གྱི་འདུག་དེ་ལྷོད་པ་དེ་འདྲའི་ནང་ཆོས་ཀྱི་ལྷོད་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་གནས་དྲང་གནས་སློབ་པ་ལམ་གྱི་གནས་སྐབས་སུ་ང་རང་ཚོ་ནང་བཞིན་བྱས་འདི་འདྲས་བྱས་ནས་ཉམས་ལེན་བྱས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་ཡོད་རེད། དེ་ནང་ཆོས་ལ་བརྟེན་ནས་སངས་རྒྱས་རེད་མ་གཏོགས་ཅིག་དངོས་གནས་དྲང་གནས་དུས་ཚོད་ལ་ཅིག་མང་པོ་ལ་ལྟོས་ནས་འཇིག་རྟེན་གྱི་ཞི་བ་དང་ཚན་རིག་དང་དེ་འདྲས་ལ་ལྟོས་ནས་སངས་རྒྱས་རྒྱུ་རྩ་བ་ཉིད་མ་རེད་བསམ། ནང་ཆོས་ཀྱི་ལྷོད་ཡ་དུས་ནམ་ཡང་ཡོད་མ་རེད། སོ་སོ་རང་ཉིད་ཀྱི་འཇོན་དང་མ་འཇོན་ཏན་ཏན་ཡོད་ཀྱི་རེད། དུས་ཚོད་ག་ཚོད་མི་དགོས་ཅིག་ཡག་པོ་ཅིག་མ་བྱས་ན་ལོ་100་1000་ག་ཚོད་བསྡད་ན་གཅིག་པ་ཆགས་བསྡད་ཀྱི་རེད་བ། དེ་འདྲས་ཅིག་རེད་བསམ་གྱི་འདུག་ལགས། ལགས་ལགས་སོ། ཨ་ནི་ངས་ད་ལྟ་བཀའ་འདྲི་ཞུ་ས་འདི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། ད་ལྟ་ཁེ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་ཡ་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་འདུག་ཅེས་ཚུགས་གནང་གི་འདུག་རེད། འདི་ཚུགས་ནས་ལོ་བཞི་པ་བཞི་འགྲོ་གི་ཡོད་རེད་གསུང་གི་འདུག་འདི་བཙུགས་དགོས་ཡ་འདི་ཨ་ནི་འགྲོ་བ་རུ་སེམས་ཅན་ཐམས་ཅད་དང་ཡང་སྒོས་ཨ་ནི་བོད་སྤྱི་ལ་ཡ་ཕན་ཐོགས་དང་ཨ་ནི་ཚོགས་བསགས་ཡ་ཆེད་དུ་རེད་བཀའ་གནང་གི་འདུག་རེད་བ་ལོ། ལགས་འོ་ལགས་འོ། དེ་བོད་ནང་དེ་ང་རང་ཚོ་རྒྱལ་ཆེན་དཔའ་བོ་དཔའ་མོ་མང་པོ་ཅིག་འདས་གྲོངས་འགྲོ་རོགས་དེ་ཚོ་ཚང་མས་ཀྱི་དམིགས་རེད། ད་འཛམ་བུ་གླིང་ལ་དམག་འཁྲུག་མུ་གེ་ལ་སོགས་པ་ཞི་བ་ཅིག་རེད། ད་ནད་མུག་འཁྲུག་རྩོད་སོགས་དེ་ཚོ་མ་ཡོང་བའི་ཆེད་དུ་དེ་རེད་ལགས་འོ། ལགས་ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ་གནང་། རྣམ་པ་ཚོ་དུས་ཚོད་བཏང་སྟེ་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་ཞུ་དོན་བྱ་འོ་ལགས། ལགས་སོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་བགྲོ་གླེང་གི་མདུན་ལྕོག་གི་ལས་རིམ་དེ་གསན་རོགས་གནང་། ཕྱི་ལོ་1959ཟླ་བ་3པའི་ནང་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་ཆེན་མོ་དེ་བྱུང་ནས། ལོ་འདིའི་ཟླ་བ་3པའི་ཕྱི་ཚེས་17ཉིན། ༸གོང་ས་མཆོག་སྐུ་འཁོར་ཧྲག་བསྡུས་ཤིག་ནོར་གླིང་ཕོ་བྲང་ནས་རྒྱ་གར་ཕྱོགས་ལ་བྲོས་བྱོལ་གནང་དགོས་པའི་གནས་ཚུལ་བྱུང་ཡོད་རེད། ད་ཟླ་བ་འདིའི་ཕྱི་ཚེས་17ཉིན་༸གོང་ས་མཆོག་སྐུ་འཁོར་རྣམ་པ་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་གར་ལ་བྲོས་བྱོལ་གནང་སྟེ། ལོ་ངོ་ཧྲིལ་པོ་59འཁོར་གྱི་ཡོད་པ་དང་། དུས་ཚོད་འདི་དང་སྟབས་བསྟུན་ནས་ཟླ་བ་འདིའི་ཟླ་མཇུག་ལ་བཞུགས་སྒར་རྡ་རམ་ས་ལ་ལ་༸གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་རྗེས་དྲན་གྱི་མཛད་སྒོ་རྒྱས་པོ་ཞིག་འཚོགས་རྒྱུའི་འཆར་གཞི་འདུག་ད་དེ་རིང་གི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་ཝར་ཇི་ནི་ཡ་མངའ་སྡེ་ནང་ལ་གནས་སྡོད་གནང་མཁན་ཐུབ་བསྟན་མཁས་བཙུན་ལགས་གདན་འདྲེན་ཞུས་ཏེ། 1959འི་ལོར་༸གོང་ས་མཆོག་སྐུ་འཁོར་རྣམ་པ་བོད་ཀྱི་རྒྱལ་ས་ལྷ་ས་ནས་བྲོས་བྱོལ་གནང་སྟངས་དང་། བྲོས་བྱོལ་མ་གནང་གོང་གི་ད་གནས་ཚུལ་གྱི་བརྒྱུད་རིམ་དང་བྱུང་རིམ། དེ་ག་ནང་བཞིན་བྲོས་བྱོལ་གནང་དགོས་པ་ག་འདྲ་ཞིག་ནས་ཆགས་ཡོད་པ་སོགས་ཀྱི་ཐད་ལ་བཀའ་མོལ་ཞུ་གི་ཡིན། ༸གོང་ས་མཆོག་ནོར་གླིང་ཕོ་བྲང་ནས་བྲོས་བྱོལ་གནང་བའི་སྐབས་སུ་མཁས་བཙུན་ལགས་སྐབས་དེ་དུས་ནོར་གླིང་ཕོ་བྲང་ལ་ཡོད་པ་དང་། དེའི་སྐབས་ཀྱི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་དཀའ་སྡུག་འོག་གི་བྱུང་བ་བརྗོད་པ་ཞེས་པ་ཞིག་ཁོང་གིས་ལྗགས་རྩོམ་གནང་ཡོད་རེད། དཔེ་དེབ་དེ་དབྱིན་ཡིག་ཐོག་ལ་ཡང་ཕབ་བསྒྱུར་གནང་འདུག་མཁས་བཙུན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། 59འི་ཟླ་བ་3པའི་ཕྱི་ཚེས་17ཉིན་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་ཧྲག་བསྡུས་ཤིག་ནོར་གླིང་ཕོ་བྲང་ནས་རྒྱ་གར་ཕྱོགས་ལ་བྲོས་བྱོལ་གནང་དགོས་པའི་གནས་ཚུལ་ཞིག་བྱུང་ཡོད་རེད། དང་པོ་འདི་གསུངས་དང་། ༸གོང་ས་མཆོག་སྐུ་འཁོར་རྣམ་པ་3པའི་17ཉིན་མོ་བྲོས་བྱོལ་གནང་རེད། སྐབས་དེ་དུས་མཁས་བཙུན་ལགས་ག་པར་ཡོད་རེད། ད་དེ་དུས་ང་ནོར་བུ་གླིང་གི་རང་ལ་ཡོད་རེད། དེ་དུས་ཙ་ནས། ༸གོང་ས་མཆོག་ད་སྐུ་འཁོར་རྣམ་པ་གཅིག་གིས་རྒྱ་གར་ཕྱོགས་ལ་བྲོས་བྱོལ་གནང་ཡ་དེ་གཅིག་གང་ལྟར་གསང་རྒྱ་དམ་པོ་གཅིག་གི་ཐོག་ནས་བྲོས་བྱོལ་གནང་ཡ་གི་གནས་སྟངས་བྱུང་ཡོད་ས་རེད། ༸གོང་ས་མཆོག་བྲོས་བྱོལ་གནང་ཡ་ཡིན་པ་དང་དེ་འདྲའི་གི་གནས་ཚུལ་དེ་ཚོ་ག་དུས་འདྲ་བོ་ཅིག་ཐོས་ཡོད་རེད་པས། འདི་བྲོས་བྱོལ་གནང་ཡ་གི་གནས་ཚུལ་དེ་ཚོ་འདི་གོང་ལ་དོ་སྣང་བྱུང་ཡོད་རེད། དེ་རེད། ད་དེའི་སྐབས་དེ་ཞེ་དྲག་གི་གསང་རྒྱ་ཞེ་དྲག་དམ་པོ་གནང་ཡོད་རེད། རྩ་བའི་ད་དེ་ག་ཚོད་རེད། ད་དེའི་སྐབས་ཀྱི་གནས་སྟངས་རེ་ཞུས་པ་ཡིན་ན། ད་སྐབས་དུས་ཙ་ནས་ད་རྒྱ་མི་དང་བོད་པ། རྒྱ་མིས་ཅིག་བོད་པ་ལ་ཡང་དྲག་གནོན་བྱེད་ཡག་གི་ད་གང་ལྟར་གྲ་སྒྲིག་མ་སོང་ནས་མང་པོ་ཅིག་གི་སྔོན་ནས་ཡོད་པ་འདྲ། ཨ་ནི་དེ་ནས་ཟླ་བ་3པའི་ཚེས་པ་10འི་ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ད་རྒྱ་མིའི་དམག་སྒར་ལ་ཡ་ཅིག་རྒྱུན་ལྡན་མ་ཡིན་པའི་ཐོག་ནས་ཨ་ནི་གདན་འདྲེན་ཞུ་ཡག་གི་དེ་འདྲའི་གནས་ཚུལ་ཅིག་ཐོན། དེ་འདྲས་སོང་ཙང་ད་བོད་མི་རྣམས་ཅིག་རྒྱུན་དུ་བློས་མ་བཟོད་པར་ཨ་ནི་ནོར་བུ་གླིང་ག་ལ་ཡ་ཆིབས་བསྒྱུར་དེ་བཀག་འགོག་བྱེད་གར་ཡོང་ཕྱག་འཚལ་ཞུས། དེ་ནས་བཟུང་སྟེ་ད་ནོར་བུ་གླིང་གའི་མཐའ་འཁོར་ལ་ཡ་ད་ལྷ་སའི་ནང་གི་བོད་པ་མང་ཆེ་ཞིག་གིས་ཨ་ནི་དང་བླངས་ཐོག་ནས་ད་སྲུང་བྱ་ལ་ཡ་བསྡད་པ་རེད་བ། ད་གནས་ཚུལ་དེ་ནས་བཟུང་སྟེ་ད་རྦད་དེ་དེ་བས་ཀྱང་ཨ་ནི་ན་ཛ་དྲག་པོ་ཞེ་པོ་ཆགས། བྱས་བྱས་གང་ལྟར་དེ་ད་ཅིག་གི་ དུས་ཚོད་རིང་ཐུང་མ་གཏོགས་ཅིག་དམག་འཁྲུག་ཅིག་ཡོང་རྒྱུ་ཡིན་པ་ལ་ཐག་ཆོད་ཆོད་བྱས་དེ་འདྲ་ཞིག་རེད། དེ་འདྲ་ཞིག་ཡོད་པའི་སྒང་ལ་ཡ་ད་ཅིག་གཞུང་གི་མཛད་གཙོ་ཚོ་ལ་ད་ཅིག་ཐུགས་ངལ་ག་སོགས་ལ་ཐུགས་འཚབ་ཡོད་དེ་ཡོད། ང་ཚོ་རྒྱུན་ནས་ད་སྐབས་དེ་དུས་བསམ་ཡས་དེ་འདྲ་རེད། དེ་ལས་ཅིག་གི་ད་དམག་འཁྲུག་ལངས་པ་ཡིན་ན་ད་ག་འདྲ་རེ་ཆགས་ཡོང་བསམ་དེ་འདྲ་གི་བློ་ངལ་མང་པོ་ཅིག་ཡོད་རེད། ད་ཡིན་ནའི་ཅིག་གི་སྐྱབས་མགོན་རིན་པོ་ཆེ་ཚེས་པ་8་དགོང་དག་དེ་གློ་བུར་ཆིབས་བསྒྱུར་གནང་དགོས་པ་ད་དེ་འདྲ་ཅིག་གི་རྩ་བ་ར་བ་ད་ནོར་བུ་གླིང་ནས་ཅིག་གི་ཐོན་གནང་ཡག་གི་དེའི་སྔོན་ལ་ཡ་ཚོགས་འདུ་ཁག་དེ་གླེང་ཕྱོགས་ར་བ་དེ་འདྲ་བྱུང་རེད། དེ་འདྲ་ཅིག་མི་གང་ག་བསམ་ཚུལ་ཡོད་རེད་དེ། དུས་ཚོད་དེ་འདྲ་ཅིག་ཕེབས་ཡོད་རེད་བསམ་ས་སུ་ཅིག་སྣང་བ་ལ་ཡོད་མ་རེད་པ། ཨ་ནི་དེའི་དགོང་དག་དེ་ང་ཤེས་ཡག་དེ་ཚེས་པ་8་དགོང་དག་མ་རེད། དེའི་སང་ཉིན་ཚེས་པ་9འི་ཉིན་དེ་ངས་ཤེས་སོང་། ཨ་ནི་ཚེས་པ་ཟེར་དེ་བོད་ཚེས་གསུང་གི་ཡོད་རེད་བ། ཨོ་ཚེས་པ་9་ད་དེ་བོད་ཚེས་རེད་བ། སྤྱི་ཚེས་བྱས་ན་སྤྱི་ཚེས་17་མ་18་ཉིན་དེ་ངས་ཤེས་སོང་། 17་དགོང་དག་ཕེབས་པ་རེད་བ། ད་དེའི་སྐབས་དེ་ལ་ཡ། རྩ་བ་ང་ཚོ་ད་ང་དུས་ཚོད་ས་ནས་ད་ལྟ་ནོར་བུ་གླིང་གི་ཁམས་གསུམ་ཟིལ་གནོན་ཟེར་བྱས་ད་ལྟ་སྟེང་ཞོ་སྟོན་ད་འཁྲབ་སའི་དེ་རྒྱབ་རི་ཡོད་ས་གཟིམ་ཆུང་ཞིག་འདུག་ཨ། དེའི་འོག་དེ་ང་ཚོ་རྩིས་རུམ་ཁག་ཅིག་བྱས། ཨ་ནི་སྐུ་སྲུང་དམག་མི་ཁག་ཅིག་ཡོད། སྐུ་སྲུང་དམག་མི་དེ་གས་ནམ་རྒྱུན་རྟ་དམག་ཟེར་བྱས་བྱས་སྐུ་མདུན་ག་པར་ཆིབས་བསྒྱུར་གནང་ནའི་དེའི་སྐུ་སྲུང་ལ་བཅར་དགོས་མཁན་གྱི་ཧྲག་སྒྲུག་རྒྱབ་བཞག་མཁན་གྱི་དེ་དམག་མི་ཁག་ཅིག་ཡོད་རེད། དེ་འདྲ་བྱས་དེའི་དགོང་དག་དེ་ལ་ཡ་དམག་མི་དེ་གས་དུས་ཚོད་དེ་ཡོང་མཁན་མི་འདུག་ག་རེ་ཡིན་ན་བསམ་དོགས་པ་རབ་ཅིག་ཟ་སོང་། དེ་ནས་གང་འཚམ་ས་ལ་ཡ་བོད་གཞུང་གི་བཀའ་བློན་རྣམ་པ་ཚོ་སྐུ་ཡང་ཅིག་ལ་ཕེབས་སོང་། དུས་ཚོད་ཟེར་ན་སྐུ་ཡང་ཕེབས། ཨ་ནི་དེའི་དགོང་དག་དེ་ཅིག་གི་དུས་ཚོད་ཟེར་ན་བཀའ་བློན་ཟུར་ཁང་གིས་ང་ཚོ་ལ་ཡ་གསལ་གསུངས་པ་ཅིག་གསལ་པོ་ཞེ་པོ་དྲན་གྱི་འདུག་ད་དུས་ཚོད་ཟེར་ན་རྒྱ་མིའི་བྱེད་སྟངས་དེ་ཨ་ནི་ཞོགས་ཀ་ནམ་སྨད་ལ་ཡ་ཨ་ནི་ད་ཅིག་གི་དྲག་གནོན་བྱེད་ཡག་གི་གོམས་གཤིས་ཤིག་ཡོད་རེད། ཨ་ནི་ནམ་དུས་གལ་ཆེ་མ་ཁྱེད་ཚོ་ལྷོད་པོ་བྱས་ཨ་ནི་ལྷིང་འཇགས་བྱེད་པོ་བྱས་སྡོད་ཨ་ཟེར་བྱས་དེ་འདྲས་གསུང་གི་འདུག་བྱས་ཙང་དེ་འདྲས་བྱས་ཙང་ང་ཚོ་སྣང་མེད་བྱས་འདུག་བསྡད། ཡིན་ནའི་ད་རྒྱུན་ལྡན་མ་ཡིན་པའི་གནས་ཚུལ་འདི་གཅིག་གཉིས་ཅིག་བྱུང་སོང་། ང་རའི་ཐོག་ནས་འདུག་བསྡད་ད་ལྟ་དྲན་གསོ་བྱེད་དུས་ཙམ་ནས། རྒྱུན་ལྡན་མ་ཡིན་པའི་གནས་ཚུལ་ག་རེ་ར་ཞིག་བྱུང་ཡོད་རེད་སྐབས་དེ་དུས། བཀའ་བློན་ཚོ་ནམ་རྒྱུན་དེ་ད་དེའི་གོང་གི་ཉིན་མོ་ཁ་ཤས་ཤིག་ནང་ལ་ཡ། ཕེབས་མཁན་ཡོད་མ་དེའི་དགོང་དག་དེ་གཅིག་གི་ན་བཟའ་ཚུ་ཚུ་འཇམ་ཆར་ཕེབས་བྱས་སྐུ་ཡང་ཅིག་ལ་ཅིག་ཕེབས་སོང་ཨ། དེ་བྱས་དེ་ནས་གང་བྱུང་ས་ནས་ནོར་བུ་གླིང་གའི་ནང་ལ་ཡ་ཊག་ཅིག་སླེབས་སོང་། མོ་ཊ་ཊག་ཅིག་ཊག་ཅིག་སླེབས་ནས་ད་ལྟ་དྲུང་ཆེ་ཚོགས་སའི་ཁ་ཐུག་དེ་ཡ་ཊག་ཅིག་བཀག་ག་རེ་ཡིན་ན་བསམ། ད་ནམ་རྒྱུན་དེའི་གོང་དེ་དགོང་མོ་ཕྱི་ཉིན་ཞིག་ལ་ཡ་ད་རྫས་མདེལ་དབོར་མཁན་དེ་འདྲས་ཡོང་གི་འདུག་དེ་འདྲས་ཅིག་ཡིན་པ་རེད་བསམ་བསམ་རེ་ཞིག་དྲན་སོང་། ད་གཙོ་ཆེ་ཤོས་དེ་སྐུ་སྲུང་དམག་མི་དེ་གས་དེ་དེའི་དགོང་དག་དེ་ཡོང་ཡ་མི་འདུག་ཨ། ད་སྐབས་དེ་དུས་ཅིག་གི་ནོར་བུ་གླིང་ག་ཁུལ་གྱི་གནས་སྟངས་དེ་ག་འདྲ་འགྲོ་གི་རེད། ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ད་མཁས་བཙུན་ལགས་ནོར་བུ་གླིང་ག་རང་ལ་ཡོད་གསུངས་རེད། དེ་བྱེད་དུས་ཙམ་པ་ནོར་བུ་གླིང་གའི་ནང་གི་གནས་སྟངས་དེ་ག་འདྲ་ཛ་དྲག་ལོས་ག་འདྲ་འགྲོ་ཅིག་ཆགས་བསྡད་ཡོད་རེད། ཕྱི་ལོགས་ལ་མི་མང་འདུ་འཛོམས་བྱེད་མཁན་མི་མང་གྲངས་འབོར་འགྲོ་ཅིག་ག་ཚོད་ཡོད་རེད། ནོར་བུ་གླིང་ག་དང་ནོར་བུ་གླིང་ག་གཡས་གཡོན་གྱི་གནས་སྟངས་དེ་ག་འདྲ་འགྲོ་ཅིག་ཡོད་རེད། འགྲེལ་བཤད་ཅིག་སྐྱོན་པ་ཡིན་ན། བྱས་ཙང་ད་ད་ལྟ་ཞུས་སོང་ཨ། ཨ་ལས་སྔོན་ལ་ཡ་མི་མང་འདུ་འཛོམས་བྱ་དུས་ཚེས་པ་འདིའི་ཉིན་དེ་རེད་པ། ད་10་ཉིན་མོ། 3་པའི་10འི་ཉིན་མོ་དེ་རེད་པ། རེད་པ། དེ་ནས་འདུ་འཛོམས་བྱེད་ཡག་དེ་དེ་ནས་བྱས་ནས་ཨ་ནི་ད་ནོར་བུ་གླིང་གའི་མཐའ་འཁོར་དུ་རྦད་དེ་ད་མི་མང་དང་བླངས་ཀྱི་དྲག་ཆས་སྤྲས་བྱས་མཐའ་བསྐོར་བསྡད་ཡོད་རེད། མཐའ་བསྐོར་བསྡད་ཡོད་རེད། བྱས་ཙང་ད་གང་ལྟར་གནས་སྟངས་ད་དེ་འདྲས་ཞིག་རེད་པ། ཛ་དྲག་པོ་དེ་འདྲས་ཞིག་རེད། འདུག་སེ་རེད། ཨ་ནི་དེ་དུས་ཙ་ན་ད་ང་ཚོ་གཞུང་ཞབས་མང་ཆེ་ཞིག་ནོར་བུ་གླིང་ག་ནང་ཡ་ད། དྲག་ཆས་སྤྲས་བྱས་ད་སྲུང་བྱེད་ལ་ཡ་ཡོད་རེད། ཨ་ནི་དེའི་སྐབས་དེ་ལ་ཡ་ད་ལྟ་ཅིག་གི་ད་རྡོ་ཚོད་ཅིག་གི་ནོར་བུ་གླིང་གའི་ད་ག་སོགས་རེད། བཀོད་འདོམས་བྱེད་མཁན་ཛ་དྲག་བཀའ་བཀོད་ཁང་ཟེར་མཁན་ཅིག་ཟུར་དུ་ལས་ཁུངས་ཅིག་བཙུགས་ཡོད་རེད། དེ་བྱས་ད་ག་ད་གནས་སྟངས་རེ་བྱས་ན་ད་ག་ད་དམག་འཁྲུག་ཅིག་ལངས་རྒྱུ་ཡིན་པའི་གནས་སྟངས་ད་ག་རང་རེད། ད་མཁས་བཙུན་ལགས་ཀྱིས་འདི་གསུང་གི་འདུག་འདི་ག་རེ་གཞུང་ཞབས་མང་ཆེ་བ་ཅིག་ནོར་བུ་གླིང་གའི་ཅིག་ཕོ་བྲང་ནང་ལ་སྲུང་བྱ་གི་ཆེད་དུ་བཞུགས་ཡོད་རེད་གསུངས་སོང་། ད་མཁས་བཙུན་ལགས་སྐབས་དེ་དུས་སྲུང་བྱ་གནང་ནས་བཞུགས་ཡོད་རེད། ང་སྲུང་བྱ་བྱས་བྱས་བསྡད་ཡོད་རེད། ང་ཚོ་གཞོན་པ་དེ་ག་གང་ག་བཀོད་སྒྲིག་གནང་ཡོད་རེད་པ། ད་དེའི་སྐབས་དེ་གང་ལྟར་གཞུང་ཞབས་ཨ་ལས་སྔོན་ལ་ཡ་ད་དེ་3་པའི་ཚེས་པ་10་ནས་ད་མི་མང་འོས་ལངས་བྱས་པ་དེ་ནས་བཟུང་སྟེ་ད་དཔེར་ན་གཞུང་ཞབས་ནང་ཆ་བཞག་ན་མི་མང་དགོས་འདུན་ལྟར་ཨ་ནི་རྦད་དེ་རྒྱ་ངས་ཐ་དད་རྦད་དེ་འབྲེལ་བ་གཙང་མ་ཡིན་ཟེར་བྱས་ས་ཡིག་ཅིག་དང་བཞག་དེ་འདྲས་བྱས་པ་རེད། ས་ཡིག་བཞག་དེ་ན་ད་མི་མང་གང་ག་མི་སྒེར་འདུ་འཛོམས་བྱས་མི་སྒེར་དྲག་ཆས་སྤྲས་བྱས་སླེབས་བསྡད་པ་རེད། བྱས་ཙང་གང་ལྟར་གནས་སྟངས་རུ་ཁོ་ཛ་དྲག་པོ་ཞེ་པོ་ཅིག་ཡོད་རེད། ད་ལྷག་པར་དུ་ཚེས་པ་8་ཀྱི་ཉིན་མོ་དེ་ལ་ཡ་རྒྱུན་ལྡན་མེད་པ་གཅིག་ག་རེ་ཟེར་ན་དེའི་སྔོན་ལ་ཡིན་ན་ནོར་བུ་གླིང་གའི་ནང་ལ་ཡ་ཡར་འགྲོ་མར་འགྲོ་ཡར་འགྲོ་མཁན་མར་འགྲོ་མཁན་ཡོད་རེད་པ། ད་ནོར་བུ་གླིང་གའི་ནང་ལ་ཡ་བསྡད་མཁན་དེ་གས་དེའི་ཉིན་མོ་ནས་བཟུང་དེ། རྦད་དེ་ཁོ་ར་སྒོ་དེ་གས་དེ་བཀག་སོང་ང་། ཡར་མར་ཡར་འགྲོ་མར་འགྲོ་ཁྱོན་ནས་སུ་གཅིག་བཏང་ཡོད་མ་རེད། ཕྱི་ཟླ་8ཀྱི་དགོང་དག་དེ་ནས། དེ་ནས་ཕྱི་ཚེས་སང་ཉིན་བར་དུ་ལ་ཡ། ཡང་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་གསུངས་པ་ཡིན་ན། ཕྱི་ཚེས་10ཉིན་མོ་ནོར་བུ་གླིང་གའི་གཡས་གཡོན་ལ་ད་གང་ལྟར་མི་མང་སྐྱ་སེར་ད་སྟོང་ཚོ་མང་པོ་ཅིག་འདུ་འཛོམས་བྱེད་འགོ་བཙུགས་རེད། འདི་གི་གནས་ཚུལ་འདི་ག་འདྲ་བྱས་ནས་བྱུང་རེད་པས། ལོ་རྒྱུས་ཁག་ནང་ལོགས་ལ་གསུང་ངེས་བྱས་པ་ཡིན་ན། རྒྱ་ནག་གི་དམག་སྒར་ལ་གོང་ས་མཆོག་ཅིག་གི་ལྟད་མོ་ཅིག་ལ་གདན་འདྲེན་ཞུས། འདི་རྗེས་སུ་ད་གང་ལྟར་མི་མང་འདུ་འཛོམས་བྱེད་འགོ་བཙུགས་རེད་ལབ་ཡ་དེ་ད་གང་ལྟར་ལོ་རྒྱུས་ནང་ལ་ཡོངས་གྲགས་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ལྷ་ས་ལ་བཞུགས་ཡོད་དུས་ཙམ་པ། ད་མི་མང་ནོར་བུ་གླིང་གའི་ཕྱི་ལ་འདུ་འཛོམས་བྱས་ཏེ་ག་འདྲ་བྱས་ནས་འགོ་བཙུགས་རེད་པས། འདི་གི་གནས་སྟངས་དེ་ག་འདྲ་བྱས་ནས་བྱུང་རེད་པས། བྱས་ཙང་འདི་ཞུས་ཡིན་པ། ད་ལྟ་གོང་ཞུས་པ་གནས་སྟངས་འདི་རྩ་བ་ཁོ་ར་ད་རྒྱ་བོད་གཉིས་ཛ་དྲག་པོ་ཞེ་པོ་ཆགས་བསྡད་པ་རེད་པ། གནས་སྟངས་ཁོ་ར། དེ་འདྲ་ཅིག་སྒང་ལ་ཡ་ཨ་ནི་ཟླ་བ་3པའི་ཚེས་པ་10འི་ཉིན་མོ་དེ་ད་རྒྱ་མིའི་དམག་སྒར་ལ་ཡ་གཟིགས་མོ་ལ་གདན་འདྲེན་ཞུ་གི་ཡོད་རེད་ཟེར། གདན་འདྲེན་ཞུ་གི་ཡོད་རེད། ད་གང་ལྟར་མགྲོན་བརྡ་དང་ཕེབས་རྒྱུ་གཏན་འཁེལ་འཁེལ་འདྲ་རེད། བྱས་ཙང་དེ་འདྲའི་གནས་ཚུལ་ནི་མར་གྱར་ཡོང་དུས་ད་བོད་མི་ཚོ་རྒྱུན་ནས་བློས་མ་བཟོད་པ་ཨ་ནི་དེའི་ཉིན་མོ་དེ་ཕྱག་འཚལ་ཞུ་གར་ཡོང་བ་རེད་པ། ནོར་བུ་གླིང་ག་ཚེས་པ་10འི་ཉིན་མོ་དེ་ཡ། དེ་ནས་བཟུང་སྟེ་ད་གང་ལྟར་རབ་དེ་ཨ་ནི་མི་མང་གིས་ཨ་ནི་ནོར་བུ་གླིང་གའི་མཐའ་འཁོར་བྱས་ཏེ་ད་གང་ལྟར་འདི་སྲུང་སྐྱོབ་བྱས་བྱས་འདུག་སེ་བསྡད་ནས་ཨ་ནི། ད་གང་ལྟར་དམག་འཁྲུག་ཅིག་སྒུག་བསྡད་པ་བཟོ་བྱས་བྱས་འདུག་ཆགས་པའི་གནས་སྟངས་རེད་ཁོ། ད་ལྟ་གོང་ལ་མཁས་བཙུན་ལགས་ཀྱིས་འདི་ཅིག་གསུངས་རེད། མི་མང་གི་དགོས་འདུན་ཟེར་ཅིག་གསུངས་རེད། སྐབས་དེ་དུས་ད་རང་དབང་སྒེར་ལངས་ནང་ལ་མཉམ་ཞུགས་བྱེད་མཁན་མི་མང་ཚོ་ལ་སྒྲིག་འཛུགས་འདྲ་ཅིག་ཡོད་རེད་ཡོད་མ་རེད་པས། ཨ་ནི་འགོ་ཁྲིད་མཁན་འདི་འདྲས་ཡོད་རེད་ཡོད་མ་རེད། འདི་དང་སྦྲགས་ནས་ཅིག་རང་དབང་སྒེར་ལངས་ཀྱི་ནང་ལ་མཉམ་ཞུགས་བྱེད་མཁན་ཚོ་གི་དགོས་འདུན་གཙོ་བོ་དེ་ག་རེ་སྟོན་གྱི་ཡོད་རེད། ད་ལྟ་གོང་དུ་ངས་དགོས་འདུན་ད་ལྟ་འདི་ཞུས་སོང་། ཁྱེད་རང་ད་ལྟ་བཀའ་འདྲི་གནང་ཡ་དེ། ཨོ། ད་འདི་རྩ་བ་ཁོ་རང་དང་བླངས་དེ་གས་ལ་ཡ་ལྷ་ས་མི་གས་འབྱོར་རེད་པ། ད་དེ་དུས་ཙ་ནས་ད་ལྷ་ས་ནང་ལ་ཡ་རྒྱུན་དུ་ནས་ད་ཆོལ་ཁ་གསུམ་གང་གའི་མི་ཡོད་རེད། ལྷ་ས་ཟེར་མཁན་ཁོ་རང་ད་གང་ལྟར་རང་བཙན་དེ་ཤག་འདུག་ག་ཞིག་ཡིན་ན་ནིའུ་ཡོག་བཟོ་ཅིག་རེད། ད་མི་འདྲ་མི་འདྲ་མང་པོ་ཡོད་རེད། ད་མི་གའི་སླེབས་དུས་ཙ་ནས་ད་ནོར་བུ་གླིང་གའི་མཐའ་སྐོར་ཁ་ལ་ཡ་སྲུང་བྱ་ལ་བསྡད་པ་རེད་པ། སྲུང་བྱ་ལ་བསྡད་དུས་ཙ་ནས་ས་ཁུལ་སོ་སོ་བགོ་བཤའ་བརྒྱབ་བྱས་ཨ་ནི་ནང་ལོགས་ལ་སྒྲིག་འཛུགས་རེ་ཅིག་ཆགས་རང་བཞིན་གྱིས་ཨ་ལྷ་ས་དང་བླངས་དེ་གའི་དེ་ས་ཆ་དེ་ཡིན། ད་ཨ་ནི་ཅིག་ཆུ་བཞི་སྒང་དྲུག་གི་ད་མདོ་སྟོད་ས་ཆ་དེ་གའི་དེ་ཡིན། ད་མདོ་སྨད་ས་ཆ་དེ་གའི་དེ་ཡིན། ད་ཟེར་བྱས་སྒྲིག་འཛུགས་རེ་ཅིག་རང་བཞིན་གྱིས་ཆགས། དེ་འདྲ་ཆགས་པ་རེད། བྱས་ཙང་ས་ཆ་ཁོ་སོ་སོའི་ཕྱོགས་བགོས་ཅིག་བྱས་དེ་འདྲ་བྱས་སྲུང་སྐྱོབ་ཅིག་བྱས་འདུག་སེ་བསྡད་པ་རེད། ལོ་རྒྱུས་ཁག་ལ་བལྟས་པ་ཡིན་ན། 3 པའི་17ཉིན་མོ་གོང་ས་མཆོག་ད་སྐུ་འཁོར་ཧྲག་བསྡུས་ཅིག་ནོར་བུ་གླིང་ག་ནས་བྲོས་བྱོལ་གནང་དགོས་ཡས་ཀྱི་འཕྲལ་གྱི་རྒྱུ་རྐྱེན་དེ། 3 པའི་17གྱི་ད་ཉིན་རྒྱབ་འདྲ་བ་ཅིག་ལ་ནོར་བུ་གླིང་གའི་སྒང་ལ་མེ་སྒྱོགས་གཉིས་བརྒྱབ་པ་རེད་ཟེར་གྱི་གནས་ཚུལ་ཅིག་ད་གང་ལྟར་ལོ་རྒྱུས་ཁག་ནང་ལ་ཐོན་ཡོང་གི་འདུག་འདི་འདྲ་ཅིག་རྣམ་པ་ཚོ་ཕར་ལ་ཞུ་བའི་སྐབས་ལ་དོ་སྣང་བྱུང་སོང་བས། ད་ག་རང་རེད། ད་ངས་འདི་ད་ལྟ་རིམ་པས་ཞུ་དགོས་བསམ་སོང་། འདི་སྐོར་ལ་ཅིག་གསུངས་དང་། གནས་དུས་ཛ་དྲག་དྲག་པོ་འདི་འདྲ་ཞིག་ཡོད་རེད་པ། འདི་འདྲ་ཡོད་བཞིན་པའི་སྒང་ལ་ཡ། ད་ནོར་བུ་གླིང་གའི་གཡས་གཡོན་ལ་དེའི་གཡས་གཡོན་དུ་བ་ལ་ཡ་ད་རྒྱ་མིའི་ཅིག་དམག་མི་ཡིན་པའི་བཟོ་འདྲ་པོ། ཞི་བའི་མི་ཡིན་པའི་བཟོ་འདྲ་འདི་འདྲ་གང་ལྟར་ཅིག་གློག་སྐུད་ཀྱི་ཁ་པར་སྐུད་པ་ཁྲིད་མཁན་ཡིན་བཟོ་འདྲ་པོ། ཐིག་ཚད་རྒྱག་མཁན་ཡིན་བཟོ་འདྲ་པོ། གང་ལྟར་ཅིག་ནོར་བུ་གླིང་གའི་གནས་སྟངས་ལ་ཡ་ཉམས་ཞིབ་བྱེད་མཁན་མི་འདི་འདྲ་མང་པོ་ཅིག་ནོར་བུ་གླིང་གའི་གཡས་གཡོན་ལ་ཡ་སླེབས་པ་རེད། དེ་གཅིག་ལས། དེའི་སྒང་ལ་ཡ་ད་ལྟ་ཚེས་པ་8ཀྱི་ཉིན་མོ་ད་ག་རང་གྲགས་ཡོད། ད་ལྟ་ལྷ་སའི་བྱང་ངོས་ཕྱོགས་ཀྱི་མོ་ཊའི་ཊེག་སི་ནས་མེ་སྒྱོགས་བརྒྱབ་བྱས། མེ་སྒྱོགས་ཁ་ཤས་ཤིག་བརྒྱབ་སོང་ང་། མེ་སྒྱོགས་བརྒྱབ་བྱས་མེ་སྒྱོགས་གཅིག་གཉིས་ཤིག་ད་གང་ལྟར་ཚུར་བརྙབས་ཡོད་མ་རེད། གནམ་ལུག་འདི་འདྲ་བརྒྱབ་མིན་འགྲོ། ནོར་བུ་གླིང་གའི་ལྕགས་རི་བྱང་གི་འཁྲིས་ད་ག་ཡར་བབས་བྱས་མེ་སྒྱོགས་དེའུ་ཁ་མ་བཞག་པར་བསྡད་བཞག་དུས་ཚོད་ན་ང་ཚོས་མིག་དངོས་སུ་མཐོང་བྱུང་། དེ་འདྲས་ད་གནས་སྟངས་དེ་འདྲས་ཆགས་བསྡད་པ་དེའི་སྐབས་དེ་ལ་ཡ། ཟེར་རེད། ད་འཕྲལ་རྐྱེན་ཟེར་ནས་མི་འདུག་ཕྱིའི་ལྟ་དུས་ཟེར་ན་འཕྲལ་རྐྱེན་དེ་འདྲས་ཅིག་རེད་པ། ད་ནང་དོན་མི་ད་གང་ལྟར་འདི་མཛད་གཙོ་གཙོ་བོར་བརྩིས་ཚོང་མཁན་བཞེས་མཁན་དེ་ཚོས་སྔོན་ནས་གྲ་སྒྲིག་ཅིག་ཡོད་ཀྱི་རེད་པ། ད་གང་ལྟར་གནས་སྟངས་དེ་འདྲས་ཞིག་འོག་ལ་ཡ་ནོར་བུ་གླིང་གའི་ནང་ལ་ཅིག་གི་མུ་མཐུད་ནས་བཞུགས་ཐུབ་ཡ་མེད་པ་ཞིག་ད། གནས་སྟངས་ཅིག་ཆགས་རེད་པ། ཡོད་ཀྱི་རེད་པ། འདིའི་དགོང་དག་འདུག་སེ་ཅིག་གནང་རེད། གོང་ས་མཆོག་ད་ཅིག་གི་ཕྱི་ཚེས་8ཉིན་མོ་ནོར་གླིང་ཕོ་བྲང་ནས་ཅིག་གི་བྲོས་བྱོལ་གནང་བའི་སྐབས་སུ། སྐབས་དེ་དུས་ཅིག་གི་གང་ལྟར་གནད་ཡོད་མི་སྣ་གོང་ས་མཆོག་གི་ལྷན་དུ་བྲོས་བྱོལ་གནང་མཁན་གནད་ཡོད་མི་སྣ་སུ་སུ་འདྲ་ཅིག་ཡོད་རེད། གཙོ་བོར་དེ་ནི་དེའི་སྐབས་ཀྱི་ད་སྒྲིག་འཛུགས་ཟེར་ནས་མི་འདུག་དེ་ཐུགས་འགན་བཞེས་མཁན་གཙོ་བོ་དེ་ནི་ཕ་ལྷ་སྒྲོན་གཉེར་ཆེན་མོ་རེད། ཕ་ལྷ་སྒྲོན་གཉེར་དེའི་སྔོན་ལ་ཡིན་ད་གནས་ཚུལ་ཛ་དྲག་པོ་དེ་འདྲ་ཡིན་དུས་ཟེར་ནས་གཞུང་གི་མཛད་གཙོ་མང་པོ་ཅིག་བཀའ་བསྡུར་གནང་ཅིག་མང་པོ་ཅིག་གནང་ཡོད་རེད་པ། ད་དེའི་སྐབས་དེ་གནས་སྟངས་ཁོ་ར་དེ་འདྲ་བྱེད་ཡག་གི་དུས་ཚོད་ཁོ་ར་ཡོད་མ་རེད་པ། དུས་ཚོད་ཡོད་མ་རེད་ལ། ཨ་ནི་མི་མང་པོ་ཅིག་ལ་གྲོས་བསྡུར་བྱས་ན་ནི་གསང་བ་ཕྱི་ལ་ཤོར་གི་རེད་པ། རེད་པ། བྱས་ཙང་གཙོ་བོ་དེ་ཕ་ལྷ་སྒྲོན་གཉེར་ཆེན་མོ་གིས་ཐུགས་འགན་བཞེས། ཕ་ལྷ་སྒྲོན་གཉེར་ཆེན་མོ་གིས་སྒྲིག་འཛུགས་མུ་སུ་ནས་གནང་། ད་ཁོ་རང་གིས་ད་བློས་འཁེལ་བའི་ནམ་རྒྱུན་བློས་འཁེལ་བའི་མི་སྣ་ཁ་ཤས་བྱས། དེ་གས་དེ་ཨ་ནི་འཆར་གཞི་དེ་ཚོ་བཀོད་དེ་འདྲ་བྱས། འདི་ཚོས་བཀའ་ཤག་ལ་ཡར་སྙན་སེང་ཞུས། བཀའ་ཤག་བརྒྱུད་ནས་རྒྱལ་བ་རིན་པོ་ཆེ་ད་ཕེབས་ན་མ་གཏོགས་འགྲིག་གི་མི་འདུག་འདུག་ཟེར་གནས་ཚུལ་དེ་འདྲ་གཏན་འཁེལ་བ་རེད་བ། བྱས་ཙང་དེའི་སྐབས་དེ་ལ་ཡང་ད་དངོས་གཙོ་བོར་དེ་འདི་རེད། བཀའ་ཤག་བྱས། སུད་སི། ཆོལ་གསུམ། སུད་སི་གཞུང་དེ་གས་བྱས། ཨ་ནི་དགེ་བཤེས་ཀུན་དགའ་དེ་གས་བྱས། གཙོ་ཆེ་ཤོས་དེ་གས་རེད། ཨ་ནི་མེད་ད་ཅིག་གི་འགན་འཁྱེར་མཁན་དེ་འདྲའི་ཁ་ཤས་ཅིག་ཡོད་རེད་པ། དེ་གས་དེ་བྱས་བྱས་གང་ལྟར་གཙོ་བོ་རེད་པ། དེ་གས་དེ་མེད་ན་གནད་ཡོད་མི་སྣ་ས་ད་དེ་གས་དེ་ཆགས། གོང་ས་མཆོག་ནོར་གླིང་ཕོ་བྲང་ནས་ཕེབས་པའི་ཆིབས་ཐོན་གནང་བའི་སྐབས་སུ་ནོར་བུ་གླིང་གའི་གཡས་གཡོན་ལ་ད་མི་མང་འདུ་འཛོམས་ཆེ་བ་ཅིག་ད་སྟོང་ཕྲག་ཁ་ཤས་ཅིག་ཡོད་དུས་ཙམ་པ། མི་མང་ཚོ་གིས་ད་གང་ལྟར་ཅིག་དང་བླངས་པ་ཚོ་གིས་གོང་ས་མཆོག་སྐུ་འཁོར་ལྷན་རྒྱས་ད་ནོར་བུ་གླིང་ག་ནས་ཆིབས་ཐོན་གནང་བའི་སྐོར་གྱི་གནས་ཚུལ་དེ་ག་འདྲ་ཞིག་ནས་དོ་སྣང་བྱུང་ཡོད་རེད། ད་རྣམ་པ་ཚོ་མཁས་བཙུན་ལགས་ཀྱིས་ཕྱི་ཚེས་9་10་དུ་བ་ལ་མཁྱེན་སོང་གསུངས་སོང་། ད་རྣམ་པ་ཚོ་ནོར་བུ་གླིང་གའི་ནང་ལ་བཞུགས་ཡོད་པ་ཅིག་བྱས་ནས་གཞུང་ཞབས་ཡིན་དུས་ཙམ་པ་གནས་ཚུལ་དེ་ཚོ་སྔོན་ལ་མཁྱེན་ཡོད་ཀྱི་རེད། ནོར་བུ་གླིང་གའི་ཕྱི་ལ་བཞུགས་པའི་མི་མང་ཚོ་གིས་ག་དུས་ཟེར་བ་ཅིག་མཁྱེན་ཡོད་རེད། རྩ་བ་ཁོ་རང་ཁྱོན་ནས་ཤེས་ཡོད་མ་རེད། ད་སུ་གཅིག་གིས་ཤེས་ཡོད་མ་རེད། དེའི་དགོང་དག་དེ་ལ་ཡ། ད་ལྟ་ངས་ཞུ་ཞུ་ང་ཚོས་ཤེས་ཡོད་མ་རེད་པ། ད་ང་ཚོ་གོ་ར་བ་ཡིན་པའི་ཁུལ་དེ་ད་གང་ལྟར་གསང་བ་དམ་པོ་ཞེ་པོ་ཅིག་བྱས་ཆིབས་བསྒྱུར་གནང་རེད། དེའི་སྐབས་དེ་ལ་ཡ་གཞན་དག་ཕར་བཞག་ནས་ཨ་ནི་གཅིག་གིས་ད་དེ་ནས་ཕར་ཆིབས་པ་དང་ཆིབས་གྲལ་ཕེབས་བརྒྱུད་ནས་ཕེབས་དགོས་རེད་པ། མོ་ཊ་ནི་ཡོད་མ་རེད། བྱས་ཙང་ནམ་རྒྱུན་ད་ནོར་བུ་གླིང་གའི་ནང་ལ་ག་ཟེར་དགོས་རེད། ཆིབས་གྲལ་ལ་ཡ་ཆིབས་པ་དང་མང་པོ་ཡོད། དེ་ཚོ་བེད་སྤྱོད་མ་བཏང་བྱས་དེ་ཚོ་གང་ག་གྲ་སྒྲིག་འདི་ཀུན་བདེ་གླིང་ཟ་ས་གི་གྲ་སྒྲིག་གནང་བྱས་ཀུན་བདེ་གླིང་བླ་བྲང་ནས་གྲ་སྒྲིག་བྱས། བྱས་བྱས་གང་ལྟར་གསང་བ་ཞེ་པོ་ཅིག་ཕེབས། ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་གི་ན་བཟའ་དེ་ཚོ་ཅིག་གི་དཀྱུས་མ་ཞེ་པོ་ཅིག་བཞེས། དམག་མི་དེ་འདྲ་ཡིན་པའི་ཁུལ་བྱས། ཨ་ནི་ད་ལྟ་གོང་དུ་ཞུས་པ་རེད། བཀའ་ཤག་དང་སྐུ་ཡང་ཕེབས་སོང་སོང་ཨ། དེ་ཚོ་དེ་འདྲའི་བཟོས་བྱས་བྱས་གང་ལྟར་ཕེབས་པ་རེད། ཨ་ནི་དེའི་སྐབས་དེ་ནོར་བུ་གླིང་གའི་ཅིག་གི་ལྕགས་རི་དཀྲུག་མཁན་སྒོ་དཀྲུག་མཁན་སུ་གཅིག་ཤེས་ཀྱི་ཡོད་མ་རེད། ཤེས་ཡོད་མ་རེད། གོང་ས་མཆོག་སྐུ་འཁོར་ལྷན་རྒྱས་གསུམ་པའི་ད་གང་ལྟར་ཕྱི་ཚེས་བརྩིས་པ་ཡིན་ན་17་ཆགས་ཀྱི་ཡོད་རེད། བོད་ཚེས་བརྩིས་པ་ཡིན་ན་8་ཉིན་མོ་ཆིབས་ཐོན་གནང་བའི་ནོར་བུ་གླིང་ག་ནས་ཆིབས་ཐོན་གནང་གྲུབ་པའི་རྗེས་ལ་ཨ་ནི་ནོར་བུ་གླིང་ག་ཁུལ་ལ་ད་མི་མང་མང་པོ་ཞེ་པོ་ཅིག་འདུ་ཚོགས་བྱས་ཡོད་པ་སོང་ཙང་ནོར་བུ་གླིང་གའི་གནས་སྟངས་དེ་ག་འདྲ་ཞིག་ག་རེ་ཆགས་རེད་པས། ཚེས་པ་17་ཉིན་མོ་དེ་ཆིབས་བསྒྱུར་གནང་རེད་པ། 17་ཉིན་མོ་དེ་གནང་ནས་17་ནས་18་19་ཙམ་བར་དུ་རྦད་དེ་ནོར་བུ་གླིང་ག་ལ་ཡར་མར་འགྲོ་འོང་རྦད་དེ་བཀག་པ་རེད། དེ་གནས་ཚུལ་དེ། ད་དེ་ནས་སང་ཉིན་དེ་ལ་ཡ་ཚེས་པ་8་ཚེས་པ་9འི་ཉིན་མོ་དེ་ནོར་བུ་གླིང་གའི་ཨ་ནི་ཞབས་བརྟན་རང་ནང་ནམ་རྒྱུན་ཚོགས་འདུ་ཚོགས་ས་ཡོད་རེད། དེ་ནང་ལ་ཡ་ད་གཞུང་ཞབས་གང་ག་ཨ་ནི་ཚོགས་འདུ་ཡོད་ཟེར་བྱས་དེ་འདྲའི་བརྡ་བཏང་སོང་། ཨ་ནི་ང་ཚོ་དེ་དུས་ཙ་ན་ཚོགས་འདུ་ལ་བཅར་ཡིན། ཚོགས་འདུ་ལ་བཅར་དུས་ཙ་ན་ད་དེའི་ཉིན་མོ་དེ་ལ་ཡ་ད་གང་ལྟར་དེ་རྒྱལ་བ་རིན་པོ་ཆེ་ཕྱི་ལ་ཡ་ཆིབས་བསྒྱུར་གནང་ཁོ་ཁྱབ་བསྒྲགས་ཅིག་བྱེད་དགོས་རེད་པ། ཁྱབ་བསྒྲགས་ཁོ་དུས་ཚོད་ཁོ་རན་པོ་རུ་ཕྱི་ལ་ཡ་དགོས་ཀྱི་ཡོད་རེད་པ། རེད་པ། ད་སྔ་སང་སང་ནས་བྱས་པ་ཡིན་ན་ནི་ད་རྒྱ་མིས་ལམ་སང་ཤེས་པ་ཡིན་ན་ཨ་ནི་རྗེས་འདེད་དང་གང་མིན་ད་ཆགས་ཀྱི་རེད་པ། ད་ཁྱབ་བསྒྲགས་མ་བྱས་ན་མ་བྱས་པས་ཡང་ཅིག་གིས་ད་གང་ལྟར་འདི་ཁྱབ་བསྒྲགས་བྱས་ཨ་ནི་ཅིག་གིས་ནོར་བུ་གླིང་གི་མཐའ་འཁོར་ལ་ཡོད་པའི་མི་མང་དེ་གའི་རང་བཞིན་གྱིས་སོ་སོ་སོའི་གནས་ལ་ཡ་འགྲོ་དགོས་ཡ་ཅིག་ད་གཞུང་གི་མཛད་གཙོ་ཚོའི་དགོངས་པ་ལ་ཡ་དེ་འདྲས་ཡོད་རེད། ཡིན་ནའི་ཨ་ལས་ཁྱབ་བསྒྲགས་བྱེད་སྟངས་འདི་ད་ཕྱི་ནང་གསང་གསུམ་མང་པོ་བྱེད་དགོས་རེད་པ། བྱས་ཙང་ཚོགས་འདུར་བཅར་དུས་ཙ་ནས། ཨ་ནི་ང་ཚོ་འགྲོ་དུས་ཙ་ན་ད་ཕལ་ཆེར་ཚེས་པ་9་ཡིན་ན་10་ཡིན་ན་དེ་འབོད་ཚིག་ཕྱི་ཚེས་18་19་དེ་འདྲ་ཅིག་ལ་གྲགས་ཡོད། ཨ་ནི་ཚོགས་འདུར་བཅར་དུས་ཙ་ན་ད་ཚོགས་འདུ་དེ་ཡང་གནད་དོན་གལ་ཆེན་པོ་ཅིག་ཁྱབ་བསྒྲགས་བྱེད་ཡག་ཡོད། ཨ་ནི་དེ་རིང་ལམ་སང་བྱས་པ་ཡིན་ན་གནད་དོན་ང་རང་ཚོ་བོད་པའི་ལུགས་སྲོལ་ལ་ཡ་ད་ཚེས་གྲངས་མང་པོ་བརྩི་ཡག་ཡོད་རེད་པ། ཚེས་པ་དེ་དུས་ཙ་ན་ཡན་གོང་ཟེར་མཁན་དེ་འཁེལ་གྱི་ཡོད་རེད། ཨ་ནི་དེའི་བྱ་བ་གལ་ཆེན་པོ་དེ་འདྲ་ད་ཁྱབ་བསྒྲགས་བྱེད་མ་ཉན་པར་བྱས་ཙང་དེ་རིང་ཡན་གོང་འཁེལ་གྱི། ཨ་ནི་སང་ཉིན་རེ་གནངས་ཉིན་ག་རེ་དེ་འདྲ་ཅིག་ལ་ཡ་ཨ་ནི་ཚོགས་འདུ་ཚང་མ་ཁྱབ་བསྒྲགས་བྱེད་ཀྱི་ཡིན། འཛོམས་རོགས་བྱེད་ཟེར་དེ་འདྲའི་བཀའ་གནང་སོང་། དེ་དུས་ཙ་ན་ཁྱབ་བསྒྲགས་གནང་ཡིན་པའི་ཁུལ་དེ་དེའི་གནང་ལོང་མ་བྱུང་གོང་ན་ད་གང་ལྟར་རྒྱ་མིས་མེ་སྒྱོགས་བརྒྱབ་བྱས་ཨ་ནི་དྲག་གནོན་བྱས་པ་རེད་པ། མཁས་བཙུན་ལགས་སྐབས་དེ་དུས་ནོར་བུ་གླིང་ག་ལ་བཞུགས་ཡོད་རེད། འདི་དང་སྦྲགས་ནས་ནོར་བུ་གླིང་གའི་གཡས་གཡོན་ལ་ད་མི་མང་ཅིག་གིས་ད་མང་པོ་ཞེ་པོ་ཅིག་འདུ་ཚོགས་བྱས་ནས་བསྡད་ཡོད་པ་སོང་ཙང་ད་གོང་ས་མཆོག་བྲོས་བྱོལ་གནང་གྲུབ་པའི་རྗེས་ཀྱི་ཉི་མ་ག་ཚོད་ཀྱི་རྗེས་ལ་དྲག་གནོན་བྱེད་འགོ་བཙུགས་རེད་པས། ཐོག་མར་དྲག་གནོན་བྱེད་སྟངས་དེ་ག་འདྲ་རེ་ཅིག་བྱས་ནས་བྱུང་ཡོད་རེད་པས། ད་དྲག་གནོན་བྱས་པའི་རྗེས་སུ་མི་མང་ག་ཚོད་ལ་གནོད་སྐྱོན་འདྲ་ཅིག་བྱུང་ཡོད་རེད། ད་དྲག་གནོན་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་ཚེས་པ་17་ཉིན་དེ་ཕེབས་18་19་20་20འི་དགོང་དག་དེ་དྲག་ཡོད། ཉི་མ་བཞི་ལྔ་ཅིག་རྗེས་ལ་རེད་དོ། ཉི་མ་བཞི་དེ་འདྲ་ཅིག་རེད། ཞོགས་ཀས་ཐོ་རངས་ཟེར་ནས་ཨ་ནི་མེ་སྒྱོགས་བརྒྱབ་སོང་ང་། སྔོན་ལ་ཡང་ད་མེ་སྒྱོགས་རང་བརྒྱབ་བྱས་ཨ་ནི་དྲག་གནོན་བྱས་པ་རེད། ལགས་ལགས། བྱས་གང་ལྟར་འདི་དེའི་ཉི་མ་དེ་ཉི་མ་ཉིན་སྲིབ་མེ་སྒྱོགས་ཁོ་རང་བརྒྱབ་མ་གཏོགས་རྒྱ་མི་དམག་མི་ཁྱོན་ནས་སླེབས་ཡོད་མ་རེད། ད་ཉི་མའི་གུང་དེ་ལ་ཡ་ད་ལྟ་ལྕགས་པོ་རི་ཟེར་མཁན་ཞིག་འདུག་ཨང་། དེ་ཤག་ཡི་གེ་ ལྷ་སའི་དེ་ཕོ། སྔོན་མ་སྨན་རྩིས་ཁང་ཡོད་ས་དེ་རེད་བ། ཨོ་དེ་ལྕགས་པོ་རི་ཨོ་སྨན་རྩིས་ཁང་ཟེར་ཡ་སྨན་པ་གྲྭ་ཚང་ཟེར་མཁན་དེ་རེད་བ། ད་ཡི་གེ་ཡང་ད་ང་ཚོའི་ས་སྲུང་ད་ལྟ་སྐུ་ངོ་སྟག་བྲང་ལགས་ཁོང་རྣམ་ཚོ་ཡོད་རེད། ས་སྲུང་དེ་འདྲ་ཡོད་རེད། ད་དམག་མི་ད་ཞེ་དྲག་ད་ཡི་གེ་དྲག་གནོན་བྱས་སོང་ང་བརྙན་དང་པོ། མེ་སྒྱོགས་བརྒྱབ་ནོ། ད་ནོར་བུ་གླིང་ག་མེ་སྒྱོགས་བརྒྱབ། ད་ཡི་གེ་དངོས་སུ་དམག་མི་རང་ད་ཉི་མའི་གུང་ལ་ཡོང་བ་རེད། ཡི་གེ་ལེན། ད་གང་ལྟར་ནོར་བུ་གླིང་གའི་ནང་ལ་ཡང་དམག་མི་ཡོང་དུས་ཙ་ནས་ཞོགས་ཀས་ཐོ་རངས་ནས་མེ་སྒྱོགས་བརྒྱབ་རེད། དམག་མི་ཡོང་དུས་ཙ་ནས་དགོང་དག་ས་རུབ་ནས་ཤི་སླེབས་ཡོད་མ་རེད་ད། སྐབས་དེ་དུས་ནོར་བུ་གླིང་གའི་ཁུལ་ལ་མེ་སྒྱོགས་བརྒྱབ་པའི་སྐབས་སུ་མེ་སྒྱོགས་དེ་དམིགས་འབེན་བྱེད་ས་དེ་ད་ནོར་བུ་གླིང་གའི་ཕྱི་ལ་མི་མང་མི་ཚོགས་མང་པོ་ཅིག་འཛོམས་ཡོད་པ་སོང་ཙང་ཕྱི་དུས་ཙམ་མེ་སྒྱོགས་རྒྱག་ས་དེ་སྐབས་དེ་དུས་ག་གི་ཕྱོགས་ལ་བརྒྱབ་པ་རེད་པས་ནོར་བུ་གླིང་གའི། ད་མེ་སྒྱོགས་ཡོད་ད་དེ་འདྲའི་དེ་ཧ་གོ་ཧ་གོ་མ་རེད། ད་ནོར་བུ་གླིང་རང་ལ་ཡ་རྒྱབ་ཅིག་བལྟས་བྱས་མེ་སྒྱོགས་ཞེ་པོ་ཅིག་བརྒྱབ་ཡོད་རེད། ད་ཉི་མ་ཉིན་མཚན་རེ་ཞིག་བརྒྱབ་རེད་མེ་སྒྱོགས། ལགས་ལགས། ད་མི་ད་ལྟ་ཁྱེད་རང་གསུང་ཡ་མི་ཤི་རྨས་རེད་པ་ག་ཚད་བྱུང་ཡོད་རེད་ཅེས་བཀའ་འདྲི་གནང་སོང་ང་། ད་གྲངས་ཀ་ཚོད་དཔག་རོགས་ད་ཚོད་དཔག་ཐུབ་ཡ་ཡོད་མ་རེད། ད་མང་པོ་ཞེ་པོ་ཅིག་བཤད་ཤག་དཔེར་ན་ང་དེ་དུས་ཙ་ནོར་བུ་གླིང་གའི་ནང་ལ་ད་ཕར་བཀབ་ཚུར་བཀབ་ཅིག་བྱེད་དུས་ཙ་ནས་ད་གཡས་གཡོན་གང་ག་ལ་ཡ་མི་ཤི་བ་ཆ་ད་ཕྱིན་ཞིག་འདུག་དངོས་སུ་མཐོང་ཡ་དེ་ང་ཚོ་དེ་ནས་དེའི་དགོང་དག་དེ་བཙོན་ཁང་ལ་བཅུག་པ་རེད་བ། ང་ཚོ་དེའི་དགོང་དག་ད་ག་འཇུས་པ་རེད། ཚེས་པ་8། ཚེས་པ་དམག་བརྒྱབ་པའི་དགོང་དག་ད་ག་དེ་ནས་ང་ཚོ་བོད་དམག་ཁུལ་ཁང་གི་བཙོན་ཁང་ལ་བཅུག་པ་རེད་ང་ཚོ། དེ་ནས་ཉི་མ་ཁ་ཤས་ཅིག་རྗེས་ལ་ཡང་ང་ཚོ་མི་སྒེར་རོ་རུག་རུག་དང་ད་མི་ནོར་བུ་གླིང་གི་གཡས་གཡོན་གྱི་རོ་འདི་གས་དེ་མེ་དགྲ་དང་ག་ཁྲིད་སོང་ང་ང་ཚོ། ད་དེ་དུས་ཙང་ནོར་བུ་གླིང་གའི་ལྷོ་ངོས་ཕྱོགས་དེ་ད་ལྷོ་སྒོའི་ཁ་ཐུག་དེ་ལ་ཡ་ཅིག་ཡོད་སྤང་གཤོང་རེད། ད་དེ་ཡ་རོ་དེ་གའི་རུག་རུག་བཟོས། ཕུང་སོ་ཁོ་ར་ཆེ་ཐག་ཆོད་ཅིག་གཉིས་གསུམ་བཞི་ལྔ་ཞིག་འདུག་དེ་གས་དེ་མེ་དགྲ་དང་དེ་འདྲས་བྱེད་བཅུག་སོང་ང་ཚོ། ད་དེ་མ་ཡིན་པའི་ཚེ་ནུབ་ངོས་ཕྱོགས་དེ་བ་ལས་ཡང་ད་ག་ནང་བཞིན་འདྲས་ཀྱི་རོའི་ཕུང་པོ་དེ་འདྲས་ཡོད་རེད་ས། ད་དེ་མེ་དགྲ་དང་ག་སླེབས་མ་སོང་། གང་ལྟར་ང་ཚོ་ལྷོ་ངོས་ཕྱོགས་དེ་ལ་ཡང་མེ་དགྲ་དང་ག་ང་ཚོ་ད་ལྟ་དམག་ཁུལ་ཁང་བཙོན་ཁང་ནས་ལོ་གཞོན་པ་ཁ་ཤས་ཁྲིད་བྱས་ད་རོ་རུག་རུག་བཟོ་བ་བྱས་དེ་འདྲས་ཟེར་ཕྱིན་པ་ཡིན། དེ་དུས་ཟེར་ན་ད་ཕུང་སོ་ཆེ་ཐག་ཆོད་ཅིག་གཉིས་གསུམ་ཅིག་ང་ཚོས་མེ་དགྲ་བཏང་ཡིན། མེ་སྒྱོགས་བརྒྱབ་པའི་སྐབས་སུ་ཅིག་གོང་ས་མཆོག་ནོར་བུ་གླིང་ག་ནས་བྲོས་བྱོལ་བྱས་པའི་གནས་ཚུལ་དེ་རྒྱ་མི་གིས་ཤེས་ནས་མེ་སྒྱོགས་བརྒྱབ་པ་ཅིག་ཆགས་ཀྱི་ཡོད་རེད། སྐབས་དེ་དུས་གོང་ས་མཆོག་ནོར་བུ་གླིང་ག་ལ་ཡོད་ཤག་བྱས་ནས་མེ་སྒྱོགས་བརྒྱབ་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ང་ཚོས་བཤད་ཐུབ་ཀྱི་མ་རེད་བ། ད་མི་མང་པོ་ཅིག་ཟེར་དུས་ཙ་ན་ད་རྒྱལ་བ་རིན་པོ་ཆེ་ཕེབས་པ་ཤེས་ཀྱི་ཡོད་མ་རེད་ཅེས་ལབ་བསྡད་འདུག་ང་ད་དུང་ང་ཚོས་ཧ་གོ་གི་མ་རེད། ཨོ་ཤེས། ད་གང་ལྟར་རབ་དེ་དྲག་གནོན་བྱེད་ཡག་དེ་ད་གང་ལྟར་ང་ཚོའི་གནས་ཚུལ་དེ་ཁྱབ་བསྒྲགས་མ་བྱས་གོང་ལ་ཡར་བྱས་པ་རེད། བྱས་ཙང་ང་རའི་ཚོད་དཔག་རེ་བྱས་ན་ཁོ་ཚོས་ཤེས་ནས་ད་བརྒྱབ་ཡོད་ཀྱི་རེད་བསམ་གྱི་འདུག་ལགས་ལགས། ཤེས་པའི་ཆེད་ལ་ཡ། རེད། གསུམ་པའི་10ནས་བྱས་ནས་འགོ་བཙུགས་ནས་ནོར་བུ་གླིང་གའི་ཕྱི་ལ་བོད་མི་ཅིག་སྟོང་ཕྲག་ཁ་ཤས་ཅིག་ད་སྟོང་ཚོ་མང་པོ་འདུ་འཛོམས་བྱས་ནས། གང་ལྟར་སྲུང་བྱ་བྱེད་ཡས་དང་ངོ་རྒོལ་ལས་འགུལ་གནང་ཡས་ད་ལྟ་དེ་འདྲའི་མང་པོ་ཞིག་གནང་ཡོད་རེད། སྐབས་དེ་དུས་ལྷ་ས་ཁུལ་གྱི་ལྷ་ས་གྲོང་ཁྱེར་གྱི་གནས་སྟངས་དེ་ག་འདྲ་འདྲ་ཞིག་ཆགས་བསྡད་ཡོད་རེད། ལྷ་ས་གྲོང་ཁྱེར་ནང་ལ་ད་བོད་མི་མང་ང་ཅིག་ལྷ་ས་གྲོང་ཁྱེར་ནང་ལ་ཡོད་དུས་ཙམ་པ་ལྷ་ས་རང་གི་བདེ་འཇགས་ཀྱི་གནས་སྟངས་དེ་ག་འདྲ་ཞིག་ནས་ག་འདྲ་ཞིག་རེད་བས། མི་མང་ཚོ་ཁྲོད་ལ་ཅིག་ཚོར་བ་འདྲ་བོ་ཅིག་ག་འདྲ་ཡོད་རེད་བས། ཅིག་ལྷ་ས་ཁུལ་གྱི་གནས་སྟངས་དེ་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ད་ལྷ་ས་ཁུལ་དེ་རེད། ད་གང་ལྟར་རེད་དེ་དེའི་སྔོན་ནས་ད་བོད་ནང་30འི་གྱེན་ལངས་ཀྱི་གནས་ཚུལ་མ་བྱུང་གོང་དུ་བ་ནས་ད་གང་ལྟར་ལྷ་སའི་ནང་ལ་ཡ་ད་ལྟ་གོང་དུ་ཞུས་ཤེས་རེད། ཅིག་གི་རྒྱ་མིས་དྲག་གནོན་བྱེད་ཡག་གྲ་སྒྲིག་དེ་སྔོན་ནས་ཡོད་རེད་བ། རེད་བ། བྱས་ཙང་དེ་བ་ལ་ཅིག་གི་དམག་སྒར་དང་ཅིག་གི་ལས་ཁུངས་ཁག་དེ་ཚོ་མང་པོ་ཅིག་ལ་ཡ་ཨ་ནི་ཐོག་ཁའི་སྒང་ལ་ཡ་རྗེས་མ་ལུས་པའི་མཐའ་སྐོར་དུ་བརྩིས་ནས་འཛིང་རགས་བཟོས་པ་དང་། དེ་ནས་ཅིག་གི་ད་30འི་དུས་དྲན་དེ་བྱུང་བའི་རྗེས་ལ་ཡ་ཨ་ནི་ཅིག་གི་རྒྱ་མི་ད་དམག་མི་བཤད་མ་དགོས་བྱས་ཞི་བའི་མི་མང་དེ་ཚོ་དྲག་ཆས་དེ་ཚོ་སྤྲད། དེ་ནས་ལྷ་སའི་ནང་ལ་ཡ་ཅིག་ཕར་ཚུར་འགྲོ་མཁན་མི་མང་ལ་ཡ་ཞེ་པོ་ཅིག་གི་ད་འཇིགས་སྐུལ་ཅིག་མ་བཟོ་ནས་བྱེད་ཀྱི་ཡོད་རེད། ལྷག་པར་དུ་ད་མི་སྒེར་30འི་དུས་དྲན་དེ་བྱུང་བའི་རྗེས་ལ་ཡ་མཚན་ནག་ཁུང་ལ་ཡ་ད་རྒྱ་མིའི་དམག་སྒར་དང་གཞུང་ལམ་ཁག་ལ་ཡ་ཨ་ནི་མོ་ཊ་མང་པོ་བེད་དེ་དམག་མི་ཕར་ཚུར་འོ་བརྒྱལ་རྒྱག་མཁན་དང་རྫས་མདེལ་འོ་བརྒྱལ་རྒྱག་མཁན་དང་དེ་འདྲས་ཀྱི་ཨ་ནི་མོ་ཊ་སྐད་མཚན་གང་སྐོར་གྲགས་བྱས། ད་ལྷ་སའི་ནང་མི་དེ་ཚོ་བེད་དེ་དངངས་སྐྲག་ཞེ་པོ་ཅིག་བྱུང་འདུག་ཨ་དེ་ཚོ་ས་ནས། ལགས་ལགས། གོང་ས་མཆོག་ཆིབས་བསྒྱུར་གནང་བའི་གནས་ཚུལ་དེ་རྣམ་པ་ཚོ་ལ་ཐོས་པའི་རྗེས་སུ་མཁས་བཙུན་ལ་ཅིག་སྐུ་སྒེར་ལ་སྐབས་དེ་དུས་ཅིག་ཚོར་བ་འདྲ་ཅིག་མྱོང་ཚོར་འདྲ་ཅིག་ག་འདྲ་བྱུང་སོང་། ལྷ་སའི་མི་མང་བྱིངས་ཀྱི་ཁྲོད་ལ་ད་སྐབས་དེ་དུས་ཚོར་བ་འདྲ་ཅིག་ག་འདྲ་བྱུང་ཡོད་རེད། ད་རེ་བ་བརླག་པའི་བཟོ་འདྲ་ཅིག་བྱུང་རེད་པས། ཡང་མིན་ན་ད་ཡག་པོ་བྱུང་འདུག་བསམ་ཡས་འདྲ་བོ་ཅིག་གི་མྱོང་ཚོར་བྱུང་ཡོད་རེད། ད་ང་དེ་ད་ལྟ་ངས་ཞུས་སོང་ང་ཚེས་པ་19འི་ཉིན་མོ་དེ་ཤེས་པ་རེད། ཤེས་པ་རེད། རྩ་བ་སྐོར་ད་དེའི་སྐབས་དེ་ལ་ཡང་གང་ག་སེམས་ཁྲལ་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་དེ་འདྲ་ འདུག་ཟེར་ན་ད་རྒྱ་མི་དྲག་གནོན་བྱས་ན་དཔེ་ས་ཡོད་བསམ་སེམས་འཚབ་ཡོད་རེད་པ། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་རེད་ཟེར་བྱས་དེའི་གནས་ཚུལ་དེ་གོ་དུས་ཙ་ནས་སོ་སོའི་བསམ་བློའི་ནང་ལ་ད་ཅིག་ནོར་བུ་གླིང་ཁ་ག་པར་བལྟས་ན་སྟོང་ལྷང་ལྷང་རེད་ཅིག་སོ་སོས་ཧ་གོ་བ་རེད། དེ་འདྲ་རེ་ཞིག་འདུག་ཨ་ནི་མི་ལ་ཅིག་གིས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཤག་ཟེར་བྱས་ལམ་བཤད་ཕོད་ཡ་ཡོད་མ་རེད་དེ། ཅིག་སོ་སོའི་ལྟ་སྣང་ལ་ཡ་མི་གང་ག་ཉམས་སྣང་སྐྱེ་ད་པའི་བཟོ་འདྲ་ཅིག་དང་ཅིག་དེ་འདྲ་རེ་ཅིག་ཚོར་བ་ཞེ་པོ་ཅིག་བྱུང་སོང་། རྩ་བ་ཁོ་རང་ཨ་ནི་ཆིབས་བསྒྱུར་གནང་རེད་ཟེར་ཁོས་ད་དོན་དག་དོན་དམ་ཐོག་ལ་ད་ཡག་པོ་ཞེ་པོ་བྱུང་རེད་བསམ་ས་སོ་སོའི་ཅིག་རྡོག་ཁྲེས་དུ་མ་སོང་ནས་ཅིག་བབས་པ་རེད་པ། གསུམ་བཅུའི་དུས་དྲན་གྱི་མི་མང་རང་དབང་སྒེར་ལངས་ལས་འགུལ་ཆེན་མོ་དེ་བྱུང་ནས་ད་ལོ་ལོ་59་ཏག་ཏག་འདྲ་བོ་ཅིག་འཁོར་གྱི་འདུག་ད་ལོ་59འི་རྗེས་སུ་འདིའི་སྐབས་ཀྱི་གནས་ཚུལ་གྱི་བྱུང་རིམ་བརྒྱུད་རིམ་གནས་སྟངས་འདི་ཚོ་ལ་རྗེས་དྲན་ཅིག་གནང་བ་ཡིན་ན་མྱོང་ཚོར་ག་འདྲ་ཡོང་གི་འདུག་ད་དེ་ག་སོག་རེད། སྐབས་དེ་ཚོ་ནས་གསུམ་བཅུའི་དུས་དྲན་ཟེར་ག་དུས་ཚོགས་པ་ཡིན་ནའི་དེའི་སྐབས་ཀྱི་ཅིག་གི་གནས་སྟངས་རེད་པ། ཁོ་སོ་སོའི་བསམ་བློའི་ནང་ལ་ཡང་ཞེ་པོ་ཅིག་གསལ་པོ་ཞེ་པོ་ཆགས་ཡོང་གི་འདུག་དྲན་གསོ་དུ་མ་སོང་ནས། རྩ་བ་རེད་པ་ཁོ་ནས་ད་ག་སོག་རེད། ད་འཛམ་བུ་གླིང་གནས་ཚུལ་ག་པར་བལྟས་པ་ཡིན་ནའི་ཅིག་གི་གནས་ཚུལ་གལ་ཆེན་པོ་དེ་ཚོ་གང་འཚམ་ས་ནས་ཅིག་གི་རིམ་པས་རིམ་པས་མི་གང་ག་ཅིག་བྱས། བྱེད་འགྲོ་ཡ་རབ་ཅིག་ད་ཅིག་རེད་པ་གནས་ཚུལ། ཡིན་ནའི་ད་བོད་ཀྱི་གནད་དོན་དེ་ད་ད་ཅིག་གི་གསུམ་བཅུའི་དུས་དྲན་དེ་བྱེད་ཡ་ད་དེ་ཚོའི་ཅིག་གི་དྲན་གསོ་བྱེད་ཡ་དེ་ཚོ་ནི་རྦད་དེ་ལོ་རེ་བཞིན་ལོ་རེ་མ་བསྡད་པ་རྦད་དེ་ག་སོག་རེད། ད་ངར་ཤུགས་མ་སོང་ནས་ཆེ་རུ་ཆེ་རུ་ཕྱིན་བྱས་ཙང་དེ་ཚོ་ནི་སོ་སོའི་ག་སོག་རེད། དེ་བྱེད་དུས་ཙ་ནས་དངོས་གནས་དྲང་གནས་བོད་ཀྱི་གནད་དོན་དེ་ད་ཞེ་པོ་ཅིག་གི་དེ་རེད་ཤག་བསམ་བསམ་དྲན་གྱི་འདུག་ད་དེ་རིང་གི་ལས་རིམ་ནང་ལ་ཨ་མི་རི་ཀའི་ཝར་ཇི་ནི་ཡ་མངའ་སྡེ་ནང་ལོགས་ལ་གནས་སྡོད་གནང་མཁན་ཐུབ་བསྟན་མཁས་བཙུན་ལ་ཕེབས་ནས། 1959འི་གསུམ་བཅུའི་དུས་དྲན་གྱི་སྐབས་སུ་གནས་ཚུལ་བྱུང་བ་ཁག་རྗེས་དྲན་གནང་བ་དང་སྦྲགས་ནས་གོང་ས་མཆོག་ནོར་བུ་གླིང་ཁ་ནས་ཆིབས་ཐོན་གནང་བའི་རྗེས་ལ་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད། ཆིབས་ཐོན་མ་གནང་གོང་གི་གནས་ཚུལ་གྱི་བརྒྱུད་རིམ་འདི་ཚོ་ཆ་ཚང་ཅིག་ཐུབ་བསྟན་མཁས་བཙུན་ལགས་ཀྱིས་འགྲེལ་བཤད་གནང་སོང་། མཁས་བཙུན་ལགས་ཀྱིས་དུས་ཚོད་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། མཁས་བཙུན་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་ནས་ཕྱི་རྒྱལ་དུ་ཕེབས་ཏེ། ཡོངས་གྲགས་སུ་རེམ་ཛི་ལགས་དང་བསྟན་འཛིན་ལགས་གཉིས་ཀྱིས་ལྷ་ས་དྲན་སྐྱིད་ཟེར་བའི་གཞས་གསར་པ་དེ་ལྷན་རྒྱས་ཚོ་གཤམ་ལ་སྙན་སྒྲོན་ཞུ་གི་ཡོད་པ་དང་། དེ་མ་གསན་པའི་སྔོན་ལ་རྣམ་པ་ཚོས་ཁོ་གཉིས་ལ་ཐད་ཀར་འབྲེལ་བ་གནང་པ་ཡིན་ན་གཤམ་གསལ་གྱི་དྲ་རྒྱའི་ཁ་བྱང་ཐོག་འབྲེལ་བ་གནང་རོགས་གནང་། pensirewa@gmail.com་བཏང་ན་ནི་འགྲིག་རེད་ལ། འདི་བསྐྱར་དུ་གསུང་རོགས་གནང་། འདི་བསྐྱར་དུ་གསན་མཁན་རྣམས་ག་ལེ་ག་ལེ་གསུང་རོགས་གནང་། ལགས། འདི pensirewa@gmail.com། ལྷན་རྒྱས་ཚོས་ཁོང་གཉིས་གཉིས་ཀྱིས་བཏང་པའི་གཞས་ཆ་ཚང་འདི་ད་ལྟའི་འདིའི་གཞུག་གུ་ཡང་མུ་མཐུད་གསན་རོགས་གནང་ཞུ་གི་ཡིན། འདིའི་ཐོག་ལ་ཡང་དགོངས་འཆར་ཡོད་ན་ང་ཚོ་ཚུར་འབྲེལ་བ་གནང་རོགས་གནང་། འབྲེལ་བ་གནང་ས་འདི་འདིར་ཡིན། tibetanservice@voanews.com། འདི་བསྐྱར་དུ་ཞུ་གི་ཡིན། tibetanservice@voanews.com། འདིའི་ཐོག་ལ་འབྲེལ་བ་གནང་བ་ཡིན་ན་ཡག་ཉེས་ག་རེ་ཡོད་ནའི་ང་ཚོ་ཡང་ཁོ་རང་གཉིས་ལ་ཕར་འབྲེལ་བ་ཞུ་ཡ་ལ་ཁྱད་པར་འདུག་འདི་ག་ས་ཕེམ་ཙི་ལགས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སེ། ཨ་ནི་རྒན་ལགས་ཀྱིས་དེ་གོ་སྐབས་གནང་བྱས་ཨ་ནི་ང་རའི་གཞས་ཀྱི་སྐོར་ལ་ཅིག་ཁྱུག་ཏིག་ཞུ་ཡ་གོ་སྐབས་གནང་སྟེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དང་འདྲ་བའི་ཆབས་ཅིག་ཨ་ནི་ང་དང་ངའི་གཅུང་པོ་སུ་གཉིས་བསྟན་འཛིན་སུ་གཉིས་ཀྱིས་བཟོས་པའི་གཞས་གསར་ལྷ་ས་དྲན་སྐྱིད་ཟེར་ནས་དེ་ལྷན་རྒྱས་ཚོས་གསན་གཟིགས་གནང་བ་དང་རྒྱབ་སྐྱོར་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཐུགས་རྗེ་གནང་། ཞུ་དན་ཅོ། ངེད་ཀྱི་ཁ་ལག་དམིགས་བསལ་ག་རེ་ཡིན་ནའི་ཡོད་ཟེར་གི། དེ་མ་ཟད་KFC་སོགས་བོད་ལ་གཙོ་ཆེ་ཨོ་ཆེ་ཤག་ཡིན་ནའི་ལས་བོད་ཐུག་དང་ལེ་ཧྥིང་གི་བྲོ་བ་ད་ག་རེད་ཤག་མི་ཚང་མས་ནམ་རྒྱུན་ནང་བཞིན་སྐོར་ར་ཚ་དུས་ཇ་མངར་མོ་འཐུང་སྟེ་འཚོ་བའི་སྒང་སྔས་མ་ནང་བཞིན་མེད་པར་བྲེལ་བ་ཚ་རུ་ཆེ་ཤག་ཡིན་ནའི་ལས་གཙུག་ལག་ཁང་གི་མདུན་གྱི་ས་དེ་མ་ཆགས་པ་དང་ཅིག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་གནས་ནས་ཐར་བར་ཤོག་སྨོན་ལམ་རྒྱབ་ཅིག་གསོལ་བ་བཏབ་ཅིག་ང་ཚོའི་མི་རིགས་ཀྱི་ཁྱད་ཆོས་ད་དུང་ལས་བསྡད་ཤག་ས་ཁང་པ་རྫིག་པོ་མཐོ་པོ་དེ་འདྲས་མང་པོ་བརྒྱབ་ཤག་ས་ཆ་ནང་སྟོད་དང་ཕོ་བྲང་དམར་པོའི་བརྗིད་ཉམས་ད་ག་བསྡད་ཤག་ཞྭ་གོག་ལ་ཐད་ཀའི་བགྲེས་སོང་ཁོ་ན་ཚོའི་ཞབས་རྗེས་མུ་མཐུད་རེད་ཤག་དེ་མ་ཟད་དེང་སང་གཞོན་ནུ་ཆོས་སེམས་ཆེ་ལ་སྔས་མ་ལས་ལྷག་ག་ང་གཉིས་ཀྱི་ཕ་ཡུལ་ལྷ་ས་འཛམ་གླིང་སྒང་ནས་སྐྱིད་ཤོས་རེད་ཤག་ད་དངོས་གནས་ལོག་ནི་མ་ཤོག་ལྷ་ས་དེ་ཅིག་མགྱོགས་པོ་སྙོབ་པ། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་འབྲས་སྤུངས་ཀ་ཆགས་སའི་ལམ་གྱི་སྤྱི་སྒོ་བརྒྱད་པ། ནང་གསེས་14་དེ་ཁ་ཕྱེ་སྟེ་ཏག་ཏག་ཁ་ཤས་ལྷག་ག་འདི་འོག་དེ་ཟ་ཁང་གཅིག་བྱས། འདི་ཞོགས་དེ་ཇེ་པིན་བཙོང་མཁན་བྱས་ཅིག་ངས་ནང་འོང་དེ་ཡོད། གཅུང་པོ་ལྷ་ས་ག་ནས་ཡིན་པ། ང་ལྷ་ས་ཁྲོམ་སེང་སྒང་ཞྭ་སྒབ་པའི་ནང་བསྡད་ཀྱི་ཡོད་ཅོག་འོ་དེ་ཡ་རྡོག་ཐ་བཙོང་མཁན་མང་པོ་ཡོད་རེད། འཁྲུག་པོ་ཡོད་རེད། རྐུན་མ་ལས་འོ་ཙི་ཡོད་རེད། གཟབ་གཟབ་མ་བྱས་ན་འབབ་ཁུག་ཡོད་རེད། ལོ་གསར་གྱི་སྐྱེལ་མཚམས་དེ་ཡ་མི་གའི་ཁ་ཕྱེ་ཐུབ་མ་རེད། དེ་ནས་མ་ཚད་ཤ་ཚ་བཟོ་དེ་ཞོག་ཁོག་གྲང་སྐྱོ་ཞིམ་པོ་ཡོད་རེད། ད་ད་འདི་ཡོད་ན་མེད་ན་ཉི་མ་རྟག་པར་ཉོ་ག་འགྲོ་གི་ཡོད། རོགས་པ་དང་སྙིང་སྟོབས་གོ་རེ་གོ་འདྲ་ཁ་བཏགས་ལོས་ཟེར་བསྡད་ཡོད། མི་ཞེ་དྲག་མེད་དུས་མཚམས་མཚམས་སྤོ་ལོ་ཞིག་བརྒྱབ་ཚེ་བསྡད་ག་ཅིག་ཡོད། ཆུང་དུས་ཀྱི་འཚོ་བ་དེ་ཚོ་དངོས་གནས་སྐྱིད་པོ་རེད། ད་གཅུང་པོ་ད་ད་ལྟ་གོ་བ་ལེན་ནས་སྐྱིད་ཤོས་ལྷ་ས་རེད་མི་འདུག་གས། མི་ལུང་པ་ག་ཚོད་ཡོད་རེད་ལབ་མ་བྱས་ནས་དེ་འདྲ་ཞིག་མ་རེད་པས། རང་ཡུལ་གྱི་སྐྱིད་ལོས་དེ་འདྲ་བྱེད་དུས་གོ་བ་སྟེར་ཡ་ཡོད་རེད། ང་གཉིས་སྐྱེས་ས་ཕ་ཡུལ་ཆོས་ལྡན་ཞིང་ཁམས་འདི། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་གཉིས་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནའི། ད་ཆ་མི་ཡི་ལུང་པ་དེ་རུ་སེམས་མ་སྐྱོ་གི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱས་མིག་ནས་མིག་ཆུ་ཤོར་གི། པོ་ཏཱ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཞྭ་གོག་བསྡད་དུས། ཆུང་དུས་སྐབས་ཀྱི་འཚོ་བ་སྣ་ཚོགས་སེམས་ནང་དྲན་གི། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། གངས་ལྗོངས་སྐྱིད་པའི་ཡུལ་ལ། གནམ་ལོ་གསར་ཚེས་ཤར་སོང་། བཀྲ་ཤིས་ཁང་བཟང་འདི་ལ། མཉམ་འཛོམས་དགའ་སྤྲོས་ཁེངས་ཤག་དེ་རིང་ཚེས་བཟང་དུས་བཟང་། སྐལ་བ་བཟང་པོའི་ལོ་གསར། རྟེན་འབྲེལ་གྲོང་ཚོ་ཆེན་མ། ལྷན་རྒྱས་མཆོག་ལ་བཀྱག་ཡོད། བཀྲ་ཤིས་ཁང་བཟང་ནང་ལ། ཉན་པའི་བློ་ཡི་སྨོན་ཚིག་གངས་ལྗོངས་མཛེས་པའི་མ་ཡུམ། སྐུ་ཚེ་བརྟན་པའི་སྨོན་ལམ། ཁང་བཟང་འདི་ལ་བཞུགས་པའི་ཡ་རབས་བཟང་པོའི་མི་རྒྱུད། གཏན་དུ་བདེ་སྐྱིད་ཡོང་བའི་བཀྲ་ཤིས་སྨོན་ལམ་ཞུས་ཡོད། ཁང་བཟང་འདི་ལ་བཞུགས་པའི་ཡ་རབས་བཟང་པོའི་མི་རྒྱུད། གཏན་དུ་བདེ་སྐྱིད་ཡོང་བའི་བཀྲ་ཤིས་སྨོན་ལམ་ཞུས་ཡོད། འདི་དང་ཆབས་ཅིག་ཏུ་ང་ཚོའི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ཚོས་ང་ཚོའི་མངའ་ཁོངས་ཚང་མའི་ལས་རིམ་ཐོག་ལ་དགོངས་འཆར་ཡོད་ན་ང་ཚོར་ནན་ཏན་གནང་རོགས་གནང་། བྱུང་ན་དྲ་རྒྱའི་ཐོག་ནས་ནན་ཏན་གནང་བ་དང་། འདི་དང་ཆབས་ཅིག་ཏུ་ང་ཚོར་ཞལ་པར་ཨང་ཀི་གནང་བ་ཡིན་ན་ང་ཚོས་ཕར་ཐད་ཀར་འབྲེལ་བ་ཞུ་ཡག་ལ་ཁྱད་པར་འདུག་ང་ཚོའི་དྲ་རྒྱའི་ཁ་བྱང་དེ་ནི། tibetanservice@voanews.com། འདི་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། tibetanservice@voanews.com། ཡང་ལྷན་རྒྱས་ཚོས་དྲ་རྒྱའི་ཐོག་ལ་གནས་འབྲེལ་གནང་མ་ཐུབ་པ་ཡིན་ན། བལ་ཡུལ་རེད། རྒྱ་ནག་རེད། རྒྱ་གར་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་བརྒྱུད་བྱས་ང་ཚོར་གནས་འབྲེལ་གནང་བ་ཡིན་ན། ང་ཚོར་ཏན་ཏན་འབྱོར་ངེས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་གནང་དུས་ཙམ་པ་Washington DC Voice of America Tibetan Service འདི་བསྐྱོན་པ་ཡིན་ན་ང་ཚོར་འབྱོར་ངེས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་གནང་། བཞུགས་གདན་འཇགས།